ནི་འདི་ཁྱོད་ཚང་མ་གྲོགས་པོ་རེད་ཨོ་སོང་། ཡག་པོ་ཡིན། གཅིག་པ་རེད། ཁྱོད་ཚང་མ་གཅིག་པ་རེད། དེ་ནས་འཛིན་གྲྭ་གཅིག་པ་རེད། གྲོགས་པོ་རེད་ར། དེ་ནས་དེ་གཅིག་པ་རེད་ཨོ་སོང་། ཁྱོད་ཚོ་ག་རེད། ཁྱོད་ཚོ་དེ་བོད་པ་རེད། ཨ་མི་རི་ཀན་རེད། བོད་པ། བོད་པ་ར། ཁྱོད་ཚང་མ་བོད། ཁྱོད་ཚོ་ནང་ལ་ཨ་མི་རི་ཀན་ཡོད། ཨ་མི་རི་ཀན་སུ་སུ་ཡོད། ཡ་ཡ་ང་ཚོ་ཚང་ཁྱོད་ཚང་མ་བོད་པ་རེད་ར། བོད་པ་ཡིན། ཡ་ཡ་བོད་པ་རེད་ཡ། དཔེ་ཡག་པོ། ཚང་མ་བོད་པ་རེད་ར། ཚང་མ་བོད་པ་ཡིན། ཊི་བེ་ཊན་ར། བོད་པ་རེད། དེ་ནས་ཁྱོད་ཚོ་དེ། ཁྱོད་ཚོ་འདི་ངོ་ཤེས་ཀྱི་ཡོད་དེ། རྒྱལ་བ་ཡིད་བཞིན་ནོར་བུ་ངོ་ཤེས་ཀྱི་ཡོད། གོང་ས་མཆོག་ངོ་ཤེས་ཀྱི་ཡོད། གོང་ས་མཆོག་གོང་ས་མཆོག་ངོ་ཤེས་ཡོད་རེད། ངོ་ཤེས་ཡོད། ཡ་ཁྱོད་ཚོ་གོང་ས་མཆོག་ངོ་ཤེས་ཀྱི་དེ་ཁྱོད་ཚོ་ལྟ་ཡ་འདའ་ཏེས་གོ། ཁྱོད་ཚོ་གོང་ས་མཆོག་ངོ་ཤེས་ཀྱི་འདུག་གོང་ས་མཆོག་ངོ་ཤེས་དགོས་ར། ཡ་ཡ་གོང་ས་མཆོག་ངོ་ཤེས་ན་དཔེ་ཡག་པོ་རེད་ཤག་ར། ད་ཁྱེད་ཚོ། དེ་ནས་གོང་ས་མཆོག་ངོ་ཤེས་ཀྱི་འདུག་ར། ཚང་མ་དཔེ་ཡག་པོ་འདུག་དེ་ནས་གོང་ས་མཆོག་བོད་པ་རེད་ག་རེད། བོད་པ། གོང་ས་མཆོག་བོད་པ་རེད་ར། བོད་པ། ཁོ་བོད་པ་ཅིག་ག་རེད། གོང་ས་མཆོག་གོང་ས་བོད་པ་ག་ཅིག་ག་རེད། བོད་པ་ག་ཅིག་ག་རེད། ཁོ་རྒྱལ་པོ་རེད་ག་རེད། བླ་མ་རེད། བླ་མ། བླ་མ། བླ་མ་རེད་ར། ཡ་ཡ་དཔེ་ཡག་པོ། ད་དེ་རིང་ཁྱེད་ཚོ་དེ། ཁྱེད་ཚོ་ཞོགས་པ་ཡར་ལངས་ར། དེ་ནས་སངས་རྒྱས་ཆོས་དང་ལས་ཁྱེད་ཚོ་དེ། དེ་བྱེད་ཤེས་དགོས་རེད། སངས་རྒྱས་ཆོས་དང་ལས་ཨོཾ་མ་ཎི་པདྨེ་ཧཱུྃ་ཁྱོད་དེ་ཚོ་ཤེས་དགོས་རེད། ཤེས་ཀྱི་ཡོད། ཤེས་ཀྱི་ཡོད། ཡ་ཡ་ཏེས་གོ་ཁྱོད་ཚོ་ཤེས་ཀྱི་དེ་ལྟ་ཡ་འདའ་ར། སྐར་མ་གཅིག་གོ། ད་ནི་ངས་དེ་ནང་ལ་གཅིག་འབྲི་གི་ཡོད། སྐར་མ་གཅིག་གོ། ཁྱོད་ཚོ་ཨོཾ་མ་ཎི་པདྨེ་ཧཱུྃ་ལབ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ལབ་དང་། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ་ལབ། དེ་ཚོ་ང་ཁྱོད་ཚོ་ཤེས་ཀྱི་འདུག་ལྟ་ཡ་འདའ་འོ་སོང་། སུ་སུ་ཤེས་ཀྱི་འདུག་ར། དེ་ནས་ལྟ་ཡ་འདའ། ཁྱོད་ཚོ་སངས་རྒྱས་ཆོས་དང་སུས་ཤེས་ཀྱི། མི་གཅིག་སྐྱོར་དང་ང་ལ། སངས་རྒྱས་ཆོས་དང་སུས་ཤེས་ཀྱི། ཚང་མ་སྐྱོར་དང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་སུས་ཤེས་ཀྱི། སྐྱོར་དང་། ཡ་སྐྱོར་དང་། ཡ་འཇམ་དབྱངས་མགོན་པོ་སྐྱོར་ཡ་འདྲ་སྐྱོར་དང་། སངས་རྒྱས་ཆོས་དང་སྐྱོར་དང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བདག་གུས་པ་དང་ག་ནས་སྐྱབས་སུ་མཆི། ཡ་དེ་དྲིན་ཅན་འདྲེན་པའི་སྲིད་དབང་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་ཐོབ་པར་ཤོག་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་རེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་རེད། འཇམ་དབྱངས་མགོན་པོ། བདག་གིས་སྦྱིན་སོགས་བགྱིས་པའི་སངས་རྒྱས་ཆོས་དང་ལབ་ཀྱི་ར། དེ་ནི་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་རེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་རེད། འགྲོ་ལ་ཕན་ཕྱིར་སངས་རྒྱས་ཐོབ་པ། སངས་རྒྱས་ཆོས་དང་ངས་སྐྱོར་དང་། འཇམ་དབྱངས་མགོན་པོ་ཡང་ངས་ཅིག་སྐྱོར་དང་། ཡག་པོ་ཅིག་སྐྱོར་དང་། ག་ལེ་ཡིན་ད་ལོ། ག་ལེ་ག་ལེ་སྐྱོར་དང་། སངས་རྒྱས་ཆོས་དང་། ཚོགས་ཀྱི་མཆོག་རྣམས་ལ། དེ་ནས། ནེགསི་དེའི་རྗེས་ལ། ཚོགས་ཀྱི་མཆོག་རྣམས་ལ། དེ་ནས་དེའི་རྗེས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ཡང་དེ་ནས། སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་ཐོབ་པར་ཤོག་ཡ་ཡ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ར། དཔེ་ཡག་པོ། དེ་འདིའི་རྗེས་ལ་ང་བསྟན་འཛིན་དཀོན་མཆོག་སྐྱོར་དང་། བསྟན་འཛིན་དཀོན་མཆོག་ག་རེ་ཤེས་ཀྱི་ཡོད། པྲེ་ཡར་ག་རེ་ཤེས་ཀྱི་ཡོད། སྐྱོར་དང་། ཨོཾ་ཨ་ར་པ་ཙ་ན་དྷཱིཿ་དྷཱིཿ། ཨོཾ་ཨ་ར་པ་ཙ་ན་དྷཱིཿ་དྷཱིཿ་ཤེས་ཀྱི་ཡོད། དེ་ནས་བསོད་ནམས་དབྱངས་ལགས་ག་རེ་ཤེས་ཀྱི་ཡོད། བསོད་ནམས་དབྱངས་ལགས་ག་རེ་ཤེས་ཀྱི་ཡོད། གཅིག་སྐྱོར་དང་། བསོད་ནམས་དབྱངས་ལགས་ག་རེ་ཤེས་ཀྱི་ཡོད། གཅིག་སྐྱོར་དང་། གངས་རི་ར་བའི། གངས་རི་ར་བའི་ར། གངས་རི་ར་བའི་སྐྱོར་དང་། གངས་རི་ར་བའི་བསྐོར་བའི་རི་ཁམས་དང་། དེ་དང་བདེ་བ་མ་ལ་འགྲོ་བའི་ཡུལ། སྤྱི་བོའི་སྲིད་དབང་ཏིང་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཨོ། བསོད་ནམས་དབྱངས་ལགས་དཔེ་ཡག་པོ་ར། དཔེ་ཡག་པོ་སྐྱོར་ཟེར་ར། Very good. དེའི་རྗེས་ལ་བསྟན་འཛིན་རྣམ་སྲས་སྐྱོར་དང་། བསྟན་འཛིན་རྣམ་སྲས། ཁྱེད་ཚོ་ཚང་མ་one by one སྐྱོར་བརྗོད་ན་ར། བསྟན་འཛིན་རྣམ་སྲས་སྐྱོར་དང་། དེ་མང་པོ་ཞིག་ཤེས་ཀྱི་ཡོད། ཡ་ཡ། གཅིག་མང་པོ་ནང་ནས་ར། དེ་ནས་ཁྱོད་རང་ག་ཚོད་ཤེས་ཀྱི་དེ་སྐྱོར་དང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞི་བའི་གཤེགས་ཏེ་བར་དུ་བརྟན་གྱུར་ཅིག་དཔེ་ཡག་པོ། དེ་ནས་དཔེ་ཡག་པོ་ར། བསྟན་འཛིན་རྣམ་སྲས་དཔེ་ཡག་པོ་སྐྱོར་སོང་། དེ་རྗེས་ལ་ཀུན་དགའ་འོད་ཟེར་སྐྱོར་ད། ཀུན་དགའ་འོད་ཟེར་ཡིན་ད། དེ་རྗེས་ལ་ཀུན་དགའ་འོད་ཟེར་སྐྱོར་ད། ཀུན་དགའ་འོད་ཟེར། ཀུན་དགའ་འོད་ཟེར་དཔེ་ཡག་པོ་ཤེས་ཤག་ར། ཀུན་དགའ་འོད་ཟེར་དཔེ་ཡག་པོ་ར། དེ་རྗེས་ལ། ཀུན་དགའ་འོད་ཟེར་དཔེ་ཡག་པོ་སྐྱོར་སོང་། དེ་རྗེས་ལ་བསྟན་འཛིན་བྱམས་པ་ཡིན་ད། བསྟན་འཛིན་བྱམས་པ་སྐྱོར་ད། བསྟན་འཛིན་བྱམས་པ་ཅིག་སྐྱོར་ད། བླ་མ། འཇམ་པའི་དབྱངས་ལ་ཕྱག་འཚལ་ཞིང་། སངས་རྒྱས་ཆོས་དང་ཤེས་ཀྱི་ཡོད། བསྟན་འཛིན་བྱམས་པ། སངས་རྒྱས་ཆོས་དང་ཤེས་ཀྱི་ཡོད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཤེས་ཀྱི་ཡོད། ཏིས་ཤེས་ཀྱི་ཏིས། ཡ། ཏིས་སྐྱོར་ད། ཏིས་སྐྱོར་ད། ཏིས་སྐྱོར། བྱམས་པ་རྗེས་སུ་དང་། ཡ་ཡ། དེ་ནི། ཡ་ཡ། ཏིས་སྐོར་བསྟན་འཛིན་བྱམས་པ། ཡ་ཡ། འགྲིག་གི་འདུག་ར། ཏིས་ཤེས་ཀྱི་འདུག་དེ་ནི་རྗེས་ལ་མང་པོ་སྦྱང་ཡ་རེད་ད། བསྟན་འཛིན་བྱམས་པ་ཧ་གོ་སོང་། བསྟན་འཛིན་བྱམས་པ་ཕྲུ་གུ་ཡག་པོ་ར། རྗེས་ལ་མང་པོ་སྦྱང་དགོས་རེད་ད། ཧ་གོ་སོང་། པྲེ་ཡར་མང་པོ་སྦྱང་དགོས་རེད་ད། ཧ་གོ་སོང་། ཨོ་ཡ། རྒན་ལགས། ཡ། ཨོ་ཡ། དཔེ་ཡག་པོ། དེ་འདིའི་རྗེས་ལ་ཏིས་སྐོར་ལོ། དེའི་རྗེས་ལ་བསྟན་འཛིན་མཁའ་འགྲོ་ཡིན་པས། ཡ། བསྟན་འཛིན་མཁའ་འགྲོ་སྐྱོར་ད། བསྟན་འཛིན་མཁའ་འགྲོ་སྐྱོར་ཡིན་ད། ཡ། བསྟན་འཛིན་མཁའ་འགྲོ་དེ་བསམ་བློ་བཏང་ང་ར། བསམ་བློ་བཏང་ང་། ད་དང་པོ་འདི་སྐྱོར་ད། ང་ལ་བསྟན་འཛིན་ཀུན་མཛེས་སྐྱོར་ད། བསྟན་འཛིན་ཀུན་མཛེས་སྐྱོར་ད། ཡ། བསྟན་འཛིན་ཀུན་མཛེས་ག་རེ་ཤེས་ཀྱི་ཡོད། འདི་སྐྱོར་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཨོ། བསྟན་འཛིན་ཀུན་མཛེས་དཔེ་ཡག་པོ། དཔེ་ཡག་པོ། དཔེ་ཡག་པོ་ཤེས་ཤག་དེའི་རྗེས་ལ་བསྟན་འཛིན་ཆོས་ལྡན་ཡིན་ད། བསྟན་འཛིན་ཆོས་ལྡན་སྐྱོར་ད། བསྟན་འཛིན་ཆོས་ལྡན་ག་རེ་ཤེས་ཀྱི་ཡོད། སྐྱོར་ད། 836་ར། བསྟན་འཛིན་ཆོས་ལྡན་ཨོཾ་མ་ཎི་པདྨེ་ཧཱུྃ་ཤེས་ཀྱི་ཡོད། བསྟན་འཛིན་ཆོས་ལྡན་ཨོཾ་མ་ཎི་པདྨེ་ཧཱུྃ་ན་ཤེས་ཀྱི་ཡོད། བསྟན་འཛིན་ཆོས་ལྡན། ཡ་ཡ། དེ་ད་དེ་སོ། དེ་འདིའི་རྗེས་ལ་འདི་སྐྱོར་ད། བསྟན་འཛིན་མཁའ་འགྲོ་བསམ་བློ་བཏང་ཚར་སོང་། བསྟན་འཛིན་མཁའ་འགྲོ་སྐྱོར་ད། བསྟན་འཛིན་མཁའ་འགྲོ་ཨ་ཅེ་ནེཊ་ཝརཀ་འདི་ཆགས་ར་འགག་སོང་། དེ་གུ་རུ་ཇོཤ་ག་རེ་ཤེས་ཀྱི་ཡོད། གུ་རུ་ཇོཤ་ཤེས་ཀྱི་ཡོད། ཤེས་ཀྱི་ཡོད། ཨོ། སྐྱོར་ད། སྐྱོར་ད། གུ་རུ་ཇོཤ་སྐྱོར་ད། འདིར་གངས་རི་ར་བའི། ཨོ། ག་རེ་ཤེས་ན་སྐྱོར་ན་འགྲིག་རེད། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཨ་ལས། དཔེ་ཡག་པོ། གུ་རུ་ཇོཤ་དཔེ་ཡག་པོ་སྐྱོར་སོང་། གུ་རུ་ཇོཤ། ཁྱོད་གུ་རུ་ཇོཤ་ཁ་ཅིག་སུས་ཁྱེར་སོང་། གུ་རུ་ཇོཤ་ཁ་ཅིག་སུས་ཁྱེར། ཙི་ཙིས་ཁྱེར་ཟེར་ད་རེད། ཙི་ཙི་མ་རེད་དེ། ཙི་ཙི་ག་པར་ཁྱེར་ཡོད་སོ་དེ། ངས་སོ། དེ་ལས། དང་པོ་དང་པོ་དེ་ང་ཡི་པགས་ལ་བརྡབ་ཡོང་རྒྱུ་རེད། གཉིས་པ་དེ་ལོ་དེ་ངའི་ཤ་ནའི་མགོ་ལ་བརྡབ་ཡོང་རྒྱུ་དེ་རེད། ཡ་ཡ། གུ་རུ་ཇོཤ། ཡ་ཡ། དེའི་རྗེས་ལ་ང་ལ་འདི་སྐྱོར་ད། ཁང་གསར་དབྱངས་སྒྲོན་སྐྱོར་ད། ཁང་གསར་དབྱངས་སྒྲོན་ག་རེ་ཤེས་ཀྱི་ཡོད། སྐྱོར་ད། ལགས་སོ། ལགས་སོ། ཡ་ཡ། འོང་ཡ། ལགས་སོ། ཨོ། ཁང་གསར་དབྱངས་སྒྲོན་སྐད་ཅིག་ཨོ། དེ་ནས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ལ་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ལ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག Very good. དཔེ་ཡག་པོ། ཁང་གསར་དབྱངས་སྒྲོན་དཔེ་ཡག་པོ་སྐྱོར་སོང་། དེའི་རྗེས་ལ་དེ་ལྷག་སོང་། བསྟན་འཛིན་ཆོས་ལྡན་དང་བསྟན་འཛིན་མཁའ་འགྲོ་ལྷག་སོང་། ཡ། བསྟན་འཛིན་མཁའ་འགྲོ་སྐྱོར་ད། བསྟན་འཛིན་མཁའ་འགྲོ། བསྟན་འཛིན་མཁའ་འགྲོ་སྐྱོར་ཤེས་ཀྱི་ཡོད། སངས་རྒྱས་ཆོས་དང་ཤེས་ཀྱི་ཡོད། ཡང་ཡང་ཨོཾ་མ་ཎི་པདྨེ་ཧཱུྃ། ཁྱོད་རང་ག་རེ་ཤེས་ཀྱི་ཡོད། པྲེ་ཡར་ག་རེ་ཤེས་ཀྱི་ཡོད་ར། དེ་ག་རེ་སྐྱོར་ན་གཅིག་སྐྱོར་ད་འགྲིག་གོ་རེད། Yes, no. བསྟན་འཛིན་མཁའ་འགྲོ་ཤེས་ཀྱི་རེད། ཤེས་ཀྱི་མ་རེད། ཡ་ཡ། བསྟན་འཛིན་མཁའ་འགྲོ་འགྲིག་གི་འདུག་དེ་ནས་བསྟན་འཛིན་ཆོས་ལྡན། བསྟན་འཛིན་ཆོས་ལྡན་སྐྱོ་ཡོད། ཡོད། ལགས་སོ། ཡ་བསྟན་འཛིན་ཆོས་ལྡན་གཅིག་སྐྱོར་ད། པདྨའི་རྩ་ཡི་བདེ་ཆེན་སྤྱན་རས་གཟིགས། འཇིགས་མེད་ཆེན་པོ་དབང་པོ་འཇམ་དཔལ་དབྱངས། དག་པ་མང་དོན་དེ་གསོལ་བ་དང་། དཀའ་ཆེན་སྐྱེས་བུའི་དོན་ཚེ་སྟོན་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ཨོ་དཔེ་ཡག་པོ། དཔེ་ཡག་པོ། བསྟན་འཛིན་ཆོས་ལྡན་དཔེ་ཡག་པོ་ར། ད་ཁྱོད་ཚོ་དེ་མང་པོ་ཚང་མ་ར་མང་ཆེ་བ་སྐྱོར་ཡ་འདུག་ར། ད་ཁྱོད་ཚོ་སྐྱོར་ཡ་མེད་མཁན་དེ་ཚོ་ར་སྦྱང་དགོས་ར། ད་འོ་སོང་། དེ་བསྟན་འཛིན་མཁའ་འགྲོ། བསྟན་འཛིན་མཁའ་འགྲོ་སྐད་གོ་གི་འདུག་བསྟན་འཛིན་མཁའ་འགྲོ་སྐད་ཉན་གི་ཡོད་མེད། སྐད་གོ་གི་འདུག་སྐད་གོ་གི་འདུག་ཡ་ཡ། བསྟན་འཛིན་མཁའ་འགྲོ་རྗེས་ལ་པྲེ་ཡར་ཨ་མ་ལ། པཱ་ལགས་ཨ་མ་ལ་ར། ང་ལ་པྲེ་ཡར་སྦྱང་ལབ་ཀྱི་འདུག་རྒན་ལགས་ཀྱིས་ང་ལ་པྲེ་ཡར་བསླབ་ད་ལབ། འོ་སོང་། ག་རེ། ང་ལ་པྲེ་ཡར་སྦྱང་ལབ་ཀྱི་འདུག་ལབ་ར། ང་ལ་དེ་སངས་རྒྱས་ཆོས་ཐང་དང་དེ་ཚོ་སྦྱང་ལབ་ཀྱི་འདུག་ང་ལ་བསླབ་ད་ལབ། འོ་སོང་། གོ་འདུག་བསྟན་འཛིན་མཁའ་འགྲོ། ཡ་ཡ། དཔེ་ཡག་པོ་ར། དཔེ་ཡག་པོ། ད་དང་པོ་འདི་ད་ཁྱོད་ཚོ་འདི་ཨོཾ་ཨ་ར་པ་ཙ་ན་དྷཱིཿ་ལ་ཤེས་མཁན་ཡོད། འདི་ཨོཾ་ཨ་ར་པ་ཙ་ན་དྷཱིཿ་ལ་སུ་སུ་ཤེས་མཁན་ལག་པ་བརྐྱངས་ད། ང་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཧ་གོ་འདུག་ཡ་ཡ། དཔེ་ཡག་པོ་ར། ཞོགས་པ་སྔ་པོ་ཡར་ལངས་ར། ཞོགས་པ་སྔ་པོ་ཡར་ལངས་ཚར་བའི་རྗེས་ལ། དེ་ནས་ཞོགས་པ་སྔ་པོ་དང་པོ་ཡར་ལངས་ར། དེ་འདིའི་རྗེས་ལ་ག་རེ་བྱས་རེད། ལ་ད། སོ་དང་གདོང་པ་ཡག་སོ་དང་གདོང་པ་ཡག་པོ་བཀྲུས་ར། སོ་ཡག་པོ་བཀྲུས། རེད་རེད་ར། སོ་ཡག་པོ། ཞོགས་པ་སྔ་པོ་ཡར་ལངས་ཀྱི་ར། ཡ་ཏེས་གོ་ལོ། ཞོགས་པ་སྔ་པོ་ཡར་ལངས། ཏེས་གོ་ལོ། ཞོགས་པ་སྔ་པོ་ཡར་ལངས་ཚར་གི་ར། དེ་ནས་དེའི་རྗེས་ལ་ག་རེ་བྱེད་ཡ་རེད་ལབ་ན། སོ་དང་གདོང་པ་ཡག་པོ་བཀྲུས་ར། དེ་ནས་སོ་དང་གདོང་པ་ཡག་པོ་བཀྲུས་ཚར་བའི་རྗེས་ལ་པྲེ་ཡར་བྱེད་རེད་དོ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ལབ་ཡ་དང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལབ་ཡ་དང་། ཨོཾ་མ་ཎི་པདྨེ་ཧཱུྃ་མང་པོ་ཡོད་ར། དེ་ཚོ་བྱེད་རེད་ད། འོ་སོང་། གོ་དོ། ཡ་ཡ། དེ་ནས་དེའི་ཞོགས་པ་སྔ་པོ་ཡར་ལངས་ནས་གཅིག་བྱེད་ཀྱི་ར། དེ་ནས་དགོང་དག་ཁྱོད་རང་མར་བེད་སྒང་ལ་ཉལ་རོགས་བྱེད་ཀྱི་ར། དགོང་དག་མ་ཉལ་སྔོན་ལ་ཡང་ཨོཾ་མ་ཎི་པདྨེ་ཧཱུྃ་ལབ་ཡ་དང་དེ་ཚོ་གཅིག་བྱེད་ར། དེ་ནས་ཐེངས་མ་གཉིས་བྱས་ན་དེ་ནས་འགྲིག་གོ་ར། ཡག་པོ་ཆགས་ར། འོ་སོང་། ཨོཾ་མ་ཎི་པདྨེ་ཧཱུྃ་སུས་ཤེས་ཀྱི་ཡོད། ཨོཾ་མ་ཎི་པདྨེ་ཧཱུྃ་ཤེས་ཀྱི་ཡོད། ཡ་ཡ། ཨོཾ་མ་ཎི་པདྨེ་ཧཱུྃ་འདི་སུ་རེད། འདི་པར་ཞིག་འདུག་འདི་སུ་རེད། འདི་པར་འདི་སུ་རེད་ལབ་དང་། ང་ལ་མི་གཅིག་གིས་ལབ་དང་། སུ་རེད་པར་འདི། གོང་ས་མཆོག་ར། ཡ་རྒྱལ་བ་རིན་པོ་ཆེ་ར། གོང་ས་མཆོག་རེད། རྒྱལ་བ་རིན་པོ་ཆེ་ར། རྒྱལ་བ་རིན་པོ་ཆེ་ཁ་ཅིག་པྲེ་ཡར་ག་རེ་ལབ་ན་ར། དེ་ཨོཾ་མ་ཎི་པདྨེ་ཧཱུྃ་ལབ་ཡ་དེ་ར། རྒྱལ་བ་རིན་པོ་ཆེ་ཁ་ཅིག་གོང་ས་མཆོག་ཁ་ཅིག་པྲེ་ཡར་རེད་ད། འོ་སོང་། དེ་ཨོཾ་མ་ཎི་པདྨེ་ཧཱུྃ་ལབ་ཀྱི་ར། དེ་གོང་ས་མཆོག་ཁ་ཅིག་དེ་རྒྱལ་བ་ཡིད་བཞིན་ནོར་བུ་ཁ་ཅིག་པྲེ་ཡར་རེད། འོ་སོང་། ལབ་ད། འདི་རང་དགོང་དག་ཉི་མ་རྟག་པར་ཕྱག་འཚལ་དེ་ཡོད། ཨོ་དཔེ་ཡག་པོ། གུ་རུ་ཇོརྗ་དཔེ་ཡག་པོ་ར། དགོང་དག་ལབ་ད། ལབ་ད། ལ་དེ་ནི་ཁོང་ཚོ་ལབ་ད། ག་རེ། ཌེཊ་ག་རེ་ག་རེ་ལབ་ཡིན། ག་རེ་ལབ་ཡིན། ཡག་པོ་ལབ་ད། སྐད་ཆེན་པོ་ནི་ད་གོ་མ་སོང་། ཨོ་ག་རེ་ལབ་སོང་། ང་གོ་མ་སོང་། དེ་ནི་ཁོང་ཚོ། རྒན་ལགས་ཀྱིས་ཕ་རེ་ལབ་གི་ད། ཕ་རེ་ལབ་ན་ག་རེ་ལབ་དགོས་རེད་ལབ་རེད། ཨ་ལེ་ཨ་ལེ། སྦེལ་ཇམ་བསྡད་དགོས་ར་ནི་དེ་ཕ་རེ། ཨིན་ཇི་ཨ་ལེ། ཨོ། ཕ་རེ་ལབ་ན་ངས་ཧ་གོ་ཡོད། ལགས་སོ་ལགས་སོ། ཨོ་ཕ་རེ་ལབ་ན་འདི་རེད། ང་ཚོ་འདི་ང་ཚོ་སྨོན་ལམ་རྒྱག་ཡ་བྱོས་ར། ཞོགས་པ་དགོང་དག་སྨོན་ལམ་རྒྱག་གི་ཡོད། སངས་རྒྱས་ཆོས་དང་ལ་ཁ་འདོན་རེད་རེད། ཏག་ཏག་རེད། ཁ་འདོན་ལབ་ར་ད། ཁ་འདོན་ལབ་ན་གོ་ཚོད་ར། དེ་ནི་དཀོན་མཆོག་ཁ་འདོན་ལབ་ནི་འདི་རེད་ད། དེ་རེད་རེད། ཁ་འདོན་ལབ་ན་ང་ཚོ་ཞོགས་པ་ཡར་ལངས་གི་ར། དེ་ནས་ང་ཚོ་འདི་གོང་ས་མཆོག་དང་དེ་ཚོ་ལ་ར། སངས་རྒྱས་ཆོས་དང་ལ་ར། ང་ཚོ་འདི་སྨོན་ལམ་རྒྱག་ཡ་བྱོས་ར། དེ་ལ་ཁ་འདོན་ལབ་དགོས་ར། འོ་སོང་། དེ་ཁ་འདོན་འདི་ར་ཞོགས་པ་ཡར་གཅིག་ལངས་ཚར་ར། ཁྱོད་ཚོ་ཞོགས་པ་སྔ་པོ་ཡར་ལངས། སོ་དང་གདོང་པ་བཀྲུས་ཚར་ནས་ར། དེ་ནས་ཁྱོད་ཚོ་ཁ་འདོན་གཅིག་བྱེད་དགོས་ར། འོ་སོང་། དེ་ནས་དེའི་རྗེས་ལ་ར་དགོང་དག་མར་ཉལ་གི་ར། དགོང་དག་མར་ཉལ་རོགས་བྱེད་དུས་ར། མ་ཉལ་སྔོན་ལ་དེ་ནས་ཁ་འདོན་གཅིག་བྱེད་དགོས་ར། འོ་སོང་། དེ་ནས་དེའི་གཉིས་ཀ་ཁ་འདོན་བྱས་ན་ར། དེ་ནས་ཁྱོད་རང་དེ་ནས་སྤུ་གུ་ཡག་པོ་ཆགས་ས་རེད་ད་ར། དེ་ཁྱོད་རང་རྗེས་ལ་ཆེན་པོ་ཆགས་ཀྱི་ར། ཁྱོད་རང་སི་པའི་ཌར་མེན་འདྲ་ཆགས་ཀྱི་རེད་ད། ཁྱོད་རང་སི་པའི་ཌར་མེན་ཆགས་ཀྱི་འདུག་གི་དོ། སི་པའི་ཌར་མེན་དང་སུ་པར་མེན་ཆགས་ཀྱི་འདུག་གི་དོ། སི་པའི་ཌར་མེན་ན་དེ་ཚོ་རྫུན་མ་རེད། སི་པའི་ཌར་མེན་ཇོར་ག་གུ་རུ་ཇོར་ཀ་ཅི་སོ་དེ་སི་པའི་ཌར་མེན་གྱི་ཁྱི་ཡིན་ཟེར་ད་རེད། ག་བ། སི་པའི་ཌར་རྡོག་པོ་དེ་འགྲོ་རེད། དེ་ལ་ཁྱེད་ཚོ་ར་དཔེ་ཡག་པོ། རྫུན་མ་རེད་ལ་ཡིན། དངོས་གནས་རེད་ད། དངོས་གནས་རེད་ར། ཁུ་རྡོག་པོ་ལེ་འགྲོ་རེད། ཡ་ཡ་དཔེ་ཡག་པོ་ར། ཁྱོད་ཚོ་འདི་སྟོན་པ་བླ་མའི་ཤེས་ཀྱི་འདུག་ར། ཁྱོད་ཚོ། རེད་རེད་རེད་ར། ཁྱོད་ཚོ་བོད་ཡིག་ཡག་པོ་སྦྱང་ར། དེ་ནས་ཀ་ཁ་དང་དེ་ཚོ་བོད་ཡིག་ཡག་པོ་སྦྱང་། དེ་ནས་ར་ཁ་འདོན་ཡག་པོ་བྱེད་ར། དེ་ནས་སྤུ་གུ་ཡག་པོ་བྱས་ན་རྗེས་ལ་ཆེན་པོ་ཆགས་ཀྱི་ར། དེ་ནས་སི་པའི་ཌར་མེན་ཆགས་ཀྱི་རེད། སུ་པར་མེན་ཆགས་ཀྱི་རེད། དེ་ནས་ཨའི་རོན་མེན་ཆགས་ཀྱི་རེད་ར། ཧ་སོང་། དེ་ཚོ་ཚང་མ་རྫུན་མ་རེད། ག་རེ་བྱས་ནས། ག་རེ་བྱས་ནས་རྫུན་མ་རེད། སེམས་པ་ཁོང་ཚོ་ཆགས་ཏེ་རྫུན་མ་བཤད་དུས་ཁོང་ཚོ་འདིར་ཁོང་ཚོ་ཡང་སྐེད་པ་ཡོད་འོ་འདི་ལ་ཁོ་གཅིག་སྡོམ་བཞིན་རེད། འདི་བྱས་ན་ཁོང་ཚོས་རྫུན་མ་བཟོས་བཞིན་ཁོང་ཚོས་བྱས་ད་ཚ་བྱས་དེ་རེད། ཨ་ལེ་ལེ་སི་པའི་ཌར་མེན་རྫུན་མ་རེད་ལབ་མེད། ང་སི་པའི་ཌར་མེན་ར། དེ་ནས་ང་སི་པའི་ཌར་མེན་རེད་ད། ང་རྫུན་མ་རེད། མ་རེད་ལ་ཡོད་མ་རེད། ཡ་ཡ་རྩེད་མོ་རྩེ་ཡིན་ར། དེ་ནས་ཁྱེད་ཚོ་ཨོཾ་མ་ཎི་པདྨེ་ཧཱུྃ་ལབ་དེ་ཤེས་ཀྱི་འདུག་ར། ག་རེ། ད་ཏེས་གོ་ད་ཏེས་གོ་ལ་དེ་ང་ཚོ་ད་ཨོཾ་མ་ཎི་པདྨེ་ཧཱུྃ་ལབ་དེ་ཤེས་ཀྱི་འདུག་ར། ཨོཾ་མ་ཎི་པདྨེ་ཧཱུྃ་ཤེས་ཀྱི་འདུག་ཨོཾ་ཨ་ར་པ་ཙ་ན་དྷཱིཿ་ལབ་དེ་ཁྱོད་ཚོ་ཤེས་ཀྱི་འདུག་དེ་ནས་དེའི་རྗེས་ལ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ལབ་སུས་ཤེས་ཀྱི་ཡོད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཡ་ཡ་དཔེ་ཡག་པོ་ད་ཁྱོད་ཚོ་ཧ་མ། ཡ་ཡ་དཔེ་ཡག་པོ་འདུག་ར། ད་ཁྱོད་ཚོ་དེ་མ་ཤེས་མཁན་དེ་ཚོ་ར། ཤེས་ངེས་མེད་ལབ་མཁན་དེ་ཚོ་ར་སྦྱང་ཡ་རེད་ད། འོ་སོང་རྗེས་ལ་འོ་སོང་ཨོཾ། དེ་ཁྱོད་རང་ངའི་ཨ་མ་ལ་ར་ང་ལ་ཁ་འདོན་བསླབ་ད་ལབ་ད་ར། དེ་ནི་པཱ་ལགས་མ་ཁ་འདོན་བསླབ་ཀྱི་རེད། འོ་སོང་དེ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ལབ་ཡ་དང་། ཨོཾ་མ་ཎི་པདྨེ་ཧཱུྃ་ལབ་ཡ་དང་། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ལབ་ཡ་ཡོད་ར། དེ་ཚོ་ཚང་མ་སྦྱང་དགོས་རེད་ད། འོ་སོང་། དེ་ནས་ཁྱེད་ཚོ་དེ་ཁ་ལག་ཡོད་ར། ཁ་ལག་ཟ་གི་ཡོད་ར། ཞོགས་པ་ཉིན་གུང་དགོང་དག་ཁ་ལག་ཟ་གི་ཡོད་རེད། རྒན་ལགས། ལ་ད། བསམ་ཚུལ་བཏོན་ན་འགྲིག་རེད། ཡ་ཡ་འགྲིག་གི་འགྲིག་གི་རེད། ཡ་འགྲོ་ནས་ཤོག་ལོ། ཐུགས་རྗེ་གནང་། ཡ་ཡ། ཁྱེད་ཚོ་ཞོགས་པ་ཉིན་གུང་དགོང་དག་ཁ་ལག་ཟ་གི་ཡོད་ར། ཁ་ལག་ཟ་གི་ཡོད་རེད། ཁ་ལག་མ་ཟ་སྔོན་ལ་ག་རེ་བྱེད་འོ་ཁྱེད་ཚོ་དེ་ཁ་ལག་མ་ཟ་སྔོན་ལ་ར་ཁྱེད་ཚོ་དེ་སྟོན་པ་བླ་མའི། ཨོ་དཔེ་ཡག་པོ་ར། སྟོན་པ་ཁ་ལག་མ་ཟ་སྔོན་ལ་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། དེ་ནི་སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ་ལབ་དེ་ཁ་འདོན་ཅིག་ཡོད་རེད་ར། དེའི་ཁ་འདོན་དེ་སྦྱང་ཡ་རེད་ད་ཁྱེད་ཚོ། འོ་སོང་། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཨོ་དེ་བསོད་ནམས་དབྱངས་ལགས་དཔེ་ཡག་པོ་སྐྱོར་སོང་ར། བསོད་ནམས་དབྱངས་ལགས་དཔེ་ཡག་པོ། བསོད་ནམས་དེ་ནི་ཁྱེད་ཚོ་གཞན་པ་དེ་ཚོ་ཚང་མ་སྦྱང་ཡ་རེད་ད། འོ་སོང་། གཞན་པ་དེ་ཚོ་ཚང་མ། ཡ་ཡ་དཔེ་ཡག་པོ། ད་ཁྱེད་ཚོ་འདི་ཤེས་ཀྱི་འདུག་དཔེ་ཡག་པོ་ར། རྒན་ལགས། ཨོ་ལ་ད། ངས་བཅོམ་ལྡན་འདས་ལ་ཧ་གོ་ཡོད། ཡ་ཡ་དཔེ་ཡག་པོ། ད་ཁྱེད་ཚོ་འདི་པྲེ་ཡར་མང་པོ་ཧ་གོ་འདུག་ར། ཁྱེད་ཚོ་སྤུ་གུ་དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ར། ད་ང་ཚོ་དེ་རིང་འདི་སྦྱང་ཡ་ཡིན་ད་དེ་རིང་། ཡ་ཡ་ད་དེ་རིང་ང་ཚོ་འདི་ཁ་སང་གི་ཀློག་ཡ་ཏོག་ཙམ་ལྷག་ཡོད། འདི་ཀློག་ཡ་ཡིན་ད། འོ་སོང་། ད་ཁྱེད་ཚོ་ཁ་འདོན་ཡག་པོ་ཤེས་ཤག་ར། དཔེ་ཡག་པོ་འདུག་སྤུ་གུ་ཚང་མ་ར། དཔེ་ཡག་པོ་འདུག་དེ་ནས་ཁྱེད་ཚོ་མ་སྦྱང་མཁན་དེ་ཚོ་ར་མ་ཤེས་མཁན་དེ་ཚོ་རྗེས་ལ་སྦྱང་ཡ་རེད་ད། འོ་སོང་། རྒན་ལགས་ཡིས་སྦྱང་ལབ་ཀྱི་འདུག་ལབ་ནས་ར། དེ་ནས་ང་ལ་བསླབ་ད་ལབ་ཡ་རེད་ད། འོ་སོང་། པཱ་ལགས་མ་ལ་དེ་ནས་པཱ་ལགས་མ་བསླབ་ཀྱི་རེད། འོ་སོང་། ཡ་ཡ་དཔེ་ཡག་པོ། དེ་ནས་ཡག་པོ་ཚར་ཤག་ཚང་མ་ཏོག་ཙམ་གོ། ད་ང་ཚོ་ཁ་སང་འདི་ཀློག་ཡ་ཡིན་ད་ར། ཏོག་ཙམ་དེ། དེ་ནས་འདིའི་མཐའ་མ་མཐའ་མ་དེ་ལ་ང་ཚོ་གཞས་གཅིག་སྦྱང་ཡ་ཡིན་ད། ཁ་སང་ངས་གཞས་གཅིག་བསླབ་དགོས་ལབ་སོང་ར། དེ་གཞས་དེ་ང་ཚོ་མཐའ་མ་མཐའ་མ་དེ་ལ་སྦྱང་ཡ་ཡིན་ད། འོ་སོང་། ཡ་དེ་ནས་ཁ་སང་ང་ཚོ་ཀློག་ཡ་འདི་རེད་ར། ཁ་སང་ང་ཚོ་འདི་ལ་སླེབས་ར། ད་ང་ལ་ལྟ། ངའི་སྤུ་གུ་གཅིག་གཅིག་ཀློག་བཅུག་ཡིན་ད་ར། དེ་ག་ནས་ཀློག་ཤེས་ཀྱི་འདུག་ལྟ་གི་ཡིན་ད་ར། ཡ་དང་པོ་ང་ལ་འདི་ཅིག་ལབ་ད། འདི་ཡིན་ད། དང་པོ་ང་ལ། ཡ་བསྟན་འཛིན་རྣམ་སྲས་ཡིན་ད། བསྟན་འཛིན་རྣམ་སྲས་ཀློག་ད། བསྟན་འཛིན་རྣམ་སྲས་འདི་ཀློག་ཤེས་ཀྱི་ཡོད་ར། ར་བཏགས་12། ར་བཏགས་12བྱེད་ར། དེ་བཞིན་བསྟན་འཛིན་རྣམ་སྲས་ཤེས་ཀྱི་འདུག་ར། དེ་དང་ཏོག་ཙམ་གོ། བསྟན་འཛིན་རྣམ་འདི་ཀློག་ཡིན་ད་ར། བསྟན་འཛིན་རྣམ་འདི་ཀློག་ཤེས་ཀྱི་ཡོད། འདི་ཀློག་ད། དེ་ནས་ཕར་ཀློག་ད། བསྟན་འཛིན་རྣམ་སྲས་འདི་ཀློག་ཡ་ཡིན་ད། འདི་ཀློག་ཤེས་ཀྱི་ཡོད། ག་རེ། མཐོང་གི་མི་འདུག་འདི་མཐོང་གི་མི་འདུག་ཨེ། ཀློག་ཤེས་ཀྱི་མི་འདུག་ར། ཨ་ལས་ཡ་ཡ་གལ་མི་འདུག་གལ་མི་འདུག་ར། འདི་ཀློག་ཤེས་ཀྱི་ཡོད། འདི་ཀློག་ཤེས་ཀྱི་ཡོད། སུས་ཀློག་ཤེས་ཀྱི་ཡོད། འདི། ལག་པ་བརྐྱངས་ད། སུས་ཀློག་ཤེས་ཀྱི་ལག་པ་བརྐྱངས་ད། ལག་པ་བྱུང་། ཡ་ཡ་དེ་བསོད་ནམས་དབྱངས་ལ་ཀློག་ཤེས་ཀྱི་ཡོད། ཡ་བསོད་ནམས་དབྱངས་ལ་ཀློག་ད། ག་ཙ་ང་ཙོང་། ཡ་ཡ་གོ་ཙ་ང་ད་ཁྱོད་ཚོ་འདི་མང་པོ་འདི་གཞི་ནས་ཀློག་ཡ་སྦྱང་ཡ་ཡིན་ས་རེད། ངས་ལབ་པ་ཡིན་ན་འདི་ག་ནས་སུ་ཀློག་དགོས་འདུག་ར། ཁྱོད་ཚོ་ལབ་དགོས་ད་སྐར་མ་གཅིག་གོ་ལོ། ད་འདི་ག་ནས་སུ་ཀློག་དགོས་རེད་ལབ་ནས་ར་ཏེས་གོ། ཁྱོད་ཚོ་སྔོན་འཇུག་ག་ཚོད་ཡོད་ཧ་གོ་ཡོད། སྔོན་འཇུག་ག་ཚོད་ཡོད་རེད། སྔོན་འཇུག་ག་ཚོད་ཡོད། སྔོན་འཇུག་སྔོན་འཇུག་ལྔ་ར། སྔོན་འཇུག་ལྔ་ག་རེ་ག་རེ་རེད། སྔོན་འཇུག་ལྔ་ག་རེ་ག་རེ་རེད། ཁ་ཙ་ཕ་མ། ག་ད་བ་མ་ཨ་སྔོན་འཇུག་ར། ག་ད་བ་མ་ཨ་སྔོན་འཇུག་བྱེད་ར་ད། ཡ་ཡ་ད་འགྲིག་གི་འདུག་ར། ང་རང་དང་པོ་འདི་ནས་མ་ད་ང་ཚོ་འདིའི་བེ་སིག་དེ་ཏེས་སྦྱང་ཡིན་ད་ར། དེ་བེ་སིག་ལ་ནི་ང་ཚོ་དེ་རྨང་གཞི་ད། དེ་ཏེས་སྦྱང་ཡིན་ན་ཁྱོད་ཚོ་འདི་ཀློག་ཤེས་ཀྱི་ཡོད། དང་པོ་ང་ལ་འདི་ཀློག་ད། ཏེས་གོ་ལོ། ཡ་ཡ་བསྟན་འཛིན་དཀོན་མཆོག་ཀློག་ཡ་མེད། བསྟན་འཛིན་དཀོན་མཆོག་འདི་ཀློག་ཤེས་ཀྱི་ཡོད་ཀློག་ད། ཀ་ཟུར་ཀ། ཁ་ཟུར་ཁ། ག་ཟུར་ག། ཉ་ཟུར་ཉ། ཡ་ཡ་བསྟན་འཛིན་དཀོན་མཆོག་བསྟན་འཛིན་དཀོན་མཆོག་དཔེ་ཡག་པོ་ཀློག་ཤེས་ཀྱི་འདུག་བསྟན་འཛིན་དཀོན་མཆོག་ཝེ་རི་གུཌ། དཔེ་ཡག་པོ་ཀློག་ཤེས་ཀྱི་འདུག་ར། དེ་ང་ལ་འདི་བསྟན་འཛིན་བྱམས་པ་ཀློག་ད། བསྟན་འཛིན་བྱམས་པ་འདི་ཀློག་ཤེས་ཀྱི་ཡོད་རེད། བསྟན་འཛིན་བྱམས་པ་འདི་ཀློག་ཤེས་ཀྱི་ཡོད་རེད། བསྟན་འཛིན་བྱམས་པ་མཐོང་གི་འདུག་སི་ཀི་རིན་མཐོང་གི་འདུག་སི་ཀི་རིན་མཐོང་མི་འདུག་བསྟན་འཛིན་བྱམས་པ་སི་ཀི་རིན་མཐོང་མི་འདུག་ཨ་ལེ། བསྟན་འཛིན་བྱམས་པ་འདི་ཀློག་ཤེས་ཀྱི་ཡོད། ཀ་བ་ཟུར་ཀ། ཁ་བ་ཟུར་ཁ་ལ་ཀློག་ཤེས་ཀྱི་རེད་བསྟན་འཛིན་བྱམས་པ། ཡ་བསྟན་འཛིན་བྱམས་པ་འདི་ཀ་བ་ཟུར་ཁ། ཁ་བ་ཟུར་ཁ་ལ་ང་ལ་གཅིག་ལབ་ད། བསྟན་འཛིན་བྱམས་པ་ཁྱོད་རང་སྐད་བཀག་ནས་བཞག་དོ། ཁྱོད་རང་སྐད་སྤར་ད། ཨན་མིའུཊ། བསྟན་འཛིན་བྱམས་པ་ཨན་མིའུཊ་ཡོར་ཨན་མིའུཊ་བྱས་ད་ར། ཁྱོད་རང་མིའུཊ་བྱས་ནས་བཞག་དོ། ཁྱོད་རང་སྐད་བཀག་བཞག་བསྟན་འཛིན་བྱམས་པ་ཁྱོད་སྐད་བཀག་བཞག You are muted. ཡ་ཡ་བསྟན་འཛིན་བྱམས་པ་འགྲིག་གི་འདུག་ར། ཏེས་གོ་ལ་དང་པོ་ངས་སྤུ་གཞན་པ་དང་བལྟ་ཡིན་ད་ར། བསྟན་འཛིན་བྱམས་པ་སྐར་མ་གཅིག་བྱེད་གོ། དེ་ནས་ང་ལ་འདི་ཀློག་ཨ་ལོ། ཀུན་དགའ་འོད་ཟེར་ཀློག་ད། ཀུན་དགའ་འོད་ཟེར་འདི་ཀློག་ད། ཀློག་ཤེས་ཀྱི་ཡོད་རེད། འདི་ཀློག་ཤེས་ཀྱི་ཡོད་ཀུན་དགའ་འོད་ཟེར། མ་ལ། ཀློག་ཤེས་ཀྱི་ཡོད་རེད། མ་ལ། ཤ་ཧ་བ་ཟུར་ཧ། ཀླ། ཨོ་འདི་ཀློག་ད་ཀློག་ད། ཨ་ལེ་འགྲིག་འགྲིག་འདུག་ར། ཀུན་དགའ་འོད་ཟེར་འགྲིག་འདུག་ཀུན་དགའ་འོད་ཟེར། ཨ་ལེ་ཨོ། ཨ་ལེ་ཨོ་འགྲིག་སོང་། ཀུན་དགའ་འོད་ཟེར་ཁ་སང་འདི། ལ་སི་ལ་ཚ་གོ་ཚ་བ་ཟེར་ཡ་ཡ། འདི་ཅི་ར་ང་ལ་འདི་ཀློག་ད། བསྟན་འཛིན་མཁའ་འགྲོ་ཡོད། བསྟན་འཛིན་མཁའ་འགྲོ་ཀློག་ཡ་ད་རོ། བསྟན་འཛིན་མཁའ་འགྲོ་ཀློག་ད། བསྟན་འཛིན་མཁའ་འགྲོ་འདི་ཀློག་ད་ང་ལ། བསྟན་འཛིན་མཁའ་འགྲོ་འདི་ཀློག་ད། བསྟན་འཛིན་མཁའ་འགྲོ་ག་ཅིག་གི་ནེ་ཊི་ཝརྐ་ཡག་པོ་མི་འདུག་ཀ་བ་ཟུར་ཀ། དེ་ནས་འདི་རྗེས་ལ། ནེགསི། ཁ་བ་ཟུར་ཁ། ག་བ་ཟུར་ག། ཉ་བ་ཟུར་ཉ། ཡ་ཡ། བསྟན་འཛིན་མཁའ་འགྲོ་དཔེ་ཡག་པོ། བསྟན་འཛིན་འགྲིག་གི་འདུག་འགྲིག་གི་འདུག་བསྟན་འཛིན་མཁའ་འགྲོ་འདི་ཀློག་ཤེས་ཀྱི་འདུག་ར། ཁྱོད་ཚོ་ཀློག་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་བལྟ་ཡ་ན་ར། འདི་ང་ཚོ་སྔོན་མ་འདི་སྔ་མ་ལོ་ལ་སྦྱངས་ཚར་ར། ད་ཁྱོད་ཚོ་སུས་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་བལྟ་ཡ་ན་ད། དེ་ནས་འདིའི་རྗེས་ལ་ང་ལ་འདི་ཀློག་ད། བསོད་ནམས་དབྱངས་ལགས་ཀློག་ཤེས་ཀྱི་འདུག་ར། དེ་ནས་འདིའི་རྗེས་ལ། ཁང་གསར་དབྱངས་སྒྲོན། ཁང་གསར་དབྱངས་སྒྲོན་ཀློག་ད། ལགས་སོ། ཁང་གསར་དབྱངས་སྒྲོན་འདི་ཀློག་ད། ཀ་བ་ཟུར་ཀ། ག་བ་ཟུར་ག། ཉ་བ་ཟུར་ཉ། ཡ་ཡ་འགྲིག་འགྲིག་ཡ་ཡ་ཁང་གསར་དབྱངས་སྒྲོན་འགྲིག་འདུག་ར། ཀློག་དཔེ་ཡག་པོ་ཀློག་ཤེས་ཀྱི་འདུག་བསྟན་འཛིན་ཆོས་ལྡན་ཀློག་ད། བསྟན་འཛིན་ཆོས་ལྡན་འདི་ནས་མར་ཀློག་ད། བསྟན་འཛིན་ཆོས་ལྡན་འདི་ནས་མར་ཀློག་ད། བསྟན་འཛིན་ཆོས་ལྡན་ར། 836། བསྟན་འཛིན་ཆོས་ལྡན་འདི་ནས་མར་ཀློག་ད། ལ། ག་རེ་འདི་ག་རེ། ག་བ་ཟུར་ག། ཟ་བ་ཟུར་ཟ་བྱས། དེ་ནས་འདི་རྗེས་ལ། ར་བ་ཟུར་ར། དེ་རྗེས་ལ། ལ་བ་ཟུར་ལ། དཔེ་ཡག་པོ། དེ་ནས་འདིའི་རྗེས་ལ་ད་ང་ད་འདིའི་རྗེས་ལ་ཡ་འཇམ་དབྱངས་མགོན་པོ་ཡིན་ན་འཇམ་དབྱངས་མགོན་པོ་ང་ལ་འདི་ཀློག་ད། འདི་ཀློག་ད། འདི་ཀློག་ད། འཇམ་དབྱངས་མགོན་པོ་འདི་ཀློག་ད། ཀ་བ་ཟུར་ཀ། ཡ་འགྲེང་བུ་ཡེ། ཀ་ཡེ། ཀ་ཡེ་བྱས། དཔེ་ཡག་པོ། དེ་ནས་འདིའི་རྗེས་ལ། འདི་ཀློག་དང་ང་ལ། བསོད་ནམས་འདི་བསྟན་འཛིན་རྣམ་གསལ་ཀློག་དང་། བསྟན་འཛིན་རྣམ་གསལ་ཀློག་དང་། ཁ་འོག་ཞབས་ཀྱུ་ཁ། ཏ། ཁ་ཏ། Very good. དཔེ་ཡག་པོ། དེ་རྗེས་ལ་གུ་རུ་ཇོ་ཡིན་ན་གུ་རུ་ཇོ་ཀློག་དང་། ཀློག་འདི་ཀློག་དང་། གསུམ་པ་དེ། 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 ག་འོག་ཞབས་ཀྱུ་ག། པ། ག་པ། ཨོ་དཔེ་ཡག་པོ། ནི་དེའི་རྗེས་ལ་ང་ལ་འདི་ཀློག་དང་། བསྟན་འཛིན་དཀོན་མཆོག་ཀློག་དང་། དེ་བཞི་པ་དེ་ཀློག་དང་། ཕོར་ཐི་བཞི་པ་དེ། ཉ་འོག་ཞབས་ཀྱུ་ཉ། པ། ཉ་པ། ཉ་པ་བྱས། དཔེ་ཡག་པོ། ནི་དེའི་རྗེས་ལ་ང་ལ། སུ་ལ་ཟེར། བསྟན་འཛིན་ཀུན་མཛེས། བསྟན་འཛིན་ཀུན་མཛེས་ཀློག་དང་། བསྟན་འཛིན་ཀུན་མཛེས་འདི་ཀློག་དང་། ཙ་འོག་ཞབས་ཀྱུ་ཙ། ཆ་ཞབས་ཀྱུ་ཆུ། ཙ་ཆུ། ཨོ་ཡ། དཔེ་ཡག་པོ་ཡ། ཙ་ཆུ་བྱས། དེ་ནས་དེའི་རྗེས་ལ་ང་ལ་འདི་ཀློག་དང་། ད་དེའི་རྗེས་ལ་སུ་ལྷག་སོང་ལབ་ན། འདི་ཡིན་ད་ལོ། བསྟན་འཛིན་མཁའ་འགྲོ་ཀློག་དང་། བསྟན་འཛིན་མཁའ་འགྲོ་ཀློག་དང་། ཡ། བསྟན་འཛིན་མཁའ་འགྲོ་འདི་ཀློག་དང་། བསྟན་འཛིན་མཁའ་འགྲོ་འདི་མཐོང་དོ། འདི་མཐོང་དོ། འདི་ཀློག་འདི་ཀློག་དང་། བསྟན་འཛིན་མཁའ་འགྲོ་ཀློག་ཡ་ཀློག་ཡོད་ས་རེད། ཡིན་ན་བསྟན་འཛིན་མཁའ་འགྲོ་སྐད་གོ་མི་འདུག་ར། ཡ་ཡ། བསྟན་འཛིན་མཁའ་འགྲོ་སྐད་གོ་མི་འདུག་འགྲིག་འདུག་ཡ་ཡ། ཨོ་འདི་ཡུས་བྱེད་དང་། འདི་ཀློག་དང་། ཞ་འོག་ཞབས་ཀྱུ་ཞ། མ་ན་རོ་མོ། ཞྭ་མོ། ཞྭ་མོ་ལབ་ན་ག་རེ་ཧ་གོ་ཡོད། ཞྭ་མོ་ལབ་ན་སུ་ཤེས་ཀྱི་ཡོད། ཧེཊ། ཧེཊ་ར། ཡ་ཡ། ཁྱོད་ཚོ་ལ་ཞྭ་མོ་ཡོད། ཞྭ་མོ་ཡོད། ཞྭ་མོ་སུ་ལ་ཡོད། ཞྭ་མོ་ཡོད་ཡོད་མ་རེད། ཞྭ་མོ་སྟོན་དང་། མི་གཅིག་ག་ཞྭ་མོ་སུ་ལ་ཡོད་སྟོན་དང་། ཞྭ་མོ་སྟོན་དང་། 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 ཞྭ་མོ་ལབ་ནས་ང་ཚོ་དེ་ཨིན་ཇི་སྐད་ལ་ཧེཊ་ལབ་ར། ཧེཊ། ང་ཚོ་དེ་ཀེབ་ཡོད། ཨོ་དེ་ཞྭ་མོ་ལབ་ར། ཨོ་སོང་། དེ་ལ་ཞྭ་མོ་ལབ། ཁྱོད་ཚང་མ་ལ་ཞྭ་མོ་འདུག་དཔེ་ཡག་པོ་ར། དེ་ལ་ཞྭ་མོ་ལབ་ཀྱི་ཡོད་ར། ཞྭ་མོ་ལབ་ནས་ག་ལ་གོ་སོང་། ཨོ་ཡ། དཔེ་ཡག་པོ་ར། བསྟན་འཛིན་དཀོན་མཆོག་ཞྭ་མོ་འདུག་བསོད་ནམས་དབྱངས་ལ་ཞྭ་མོ་འདུག་ར། དཔེ་ཡག་པོ། ནི་ཁྱོད་ཚོ་དེ་ལ་ཀེབ། ང་ཚོ་ཀེབ་ཡོད། ཀེབ་དང་ཧེཊ་དེ་ཚོ་ཚང་མ་ལ་ར། ང་ཚོ་བོད་སྐད་ལ་ག་རེ་ལབ་དགོས་ལབ་ན། ཞྭ་མོ་ལབ་ཀྱི་ཡོད་ར། ཨོ་སོང་། ཞྭ་མོ་བྱས། ཡ། དེ་ནི་འགྲིག་གི་འདུག་དེ་ནི་འགྲིག་གི་འདུག་ར། དེའི་རྗེས་ལ་བལྟས་ན། ངས་དེའི་རྗེས་ལ་ཀློག་མཁན་དེ་སུ་ཡིན་ལབ་ན། ཁྱོད་ཚོ་ཞྭ་མོ་འདུག་ཨ། དེ་ཁྱོད་ཚོ་མགོ་སྒང་ལ་གོན་བྱས་རྒྱུ་དེ་ལ་ང་ཚོ་བོད་སྐད་ལ་ཞྭ་མོ་ལབ་ཀྱི་ཡོད་ར། དཔེ་ཡག་པོ། དེ་ནི་འགྲིག་གི་འདུག་དེའི་རྗེས་ལ་ང་ལ་སུ་ཀློག་དགོས་ཡོད་ལབ་ན། ཁང་གསར་འདི་ཀློག་དང་། བསྟན་འཛིན་བྱམས་པ་ཀློག་དང་། བསྟན་འཛིན་བྱམས་པ་ཡིན་ད། ཨོ་ཡ་རྒན་ལགས། ཀློག་དང་། གུ་རུ་ཇོ་ཞྭ་མོ་རག་སོང་། གུ་རུ་ཇོ་ཞྭ་མོ་རག་ཤག་ར། གུ་རུ་ཇོ་ཁྱོད་ལག་པ་ཡོད་རྒྱུ་དེ་ལ་ཞྭ་མོ་ལབ་རྒྱུ་རག་སོང་། ཡ་ཡ། དཔེ་ཡག་པོ། དེ་ནས་བསྟན་འཛིན་བྱམས་པ་ཡིན་ད། ཡ། བསྟན་འཛིན་བྱམས་པ་ཀོན་ཊི་ནིའུ་ཀློག་དང་། མུ་མཐུད་ཀློག་དང་། བསྟན་འཛིན་བྱམས་པ། བསྟན་འཛིན་བྱམས་པ་ཀློག་ཤེས་ཀྱི་འདུག་ཀློག་ཤེས་ཀྱི་མེད། ཀློག་ཤེས་ཀྱི་མེད་ར། ད་བསྟན་འཛིན་བྱམས་པ་ང་ཚོ་འདི་ཚོ་ལ་འདི་ད་ནི་འདི་ལྟ་ལོ། ངས་ཁྱོད་རང་ལ་དེ་ཁྱོད་ཚོ་མ་ཤེས་མཁན་དེ་ལྟ་སྐར་མ་གཅིག་སྒུག་ཨ་ལོ། དེ་ལ་འདི་དང་པོ་འདི་ཡི་གེ་འདི་འདུག་འདི་ག་རེ། ཀ་ཁ་ན་ག་རེ། བསྟན་འཛིན་བྱམས་པ། ཀ་བ་ཟུར་ཀ། འདི་ཀ་བ་ཟུར་ཀ་ར། བྱས་ཙང་ད་ནི་འདི་ཡི་གེ་འདི་ག་རེ། འདི་ག་རེ། བསྟན་འཛིན་བྱམས་པ། བསྟན་འཛིན་བྱམས་པ་འདི་ག་རེ། བསྟན་འཛིན་བྱམས་པ་འདི་ག་རེ། དེ་འདི་འདུག་འདི་ཡི་གེ་འདི་ག་རེ། ད་བསྟན་འཛིན་བྱམས་པ་ངའི་ཀློག་དེ་ཡག་པོ་ཉན་ཨ་ལོ། ཁྱོད་རང་དེ་ཡག་པོ་ལྟ་ཡ་ན་ར། མ་ཤེས་མཁན་འདུག་འདི་ལྟ་ཨ་ལོ། དེ་ཀ་བ་ཟུར་ཀ་རེད། ཨོ་སོང་། བ་ཟུར་ལབ་དེ་ལ། ཨོ་སོང་། བ་ཟུར། ད་འདི་ལ་ཁོ་དེ་རྐང་པ་ཀ་ག་ཅིག་རྐང་པ་སྒང་ལ་གཅིག་འདུག་ལྷམ་གོག་འདྲ་ཞིག་འདུག་ཤུས་འདྲ་གཅིག་འདུག་ཁོ་ཀ་ག་ཅིག་རྐང་པ་སྒང་ལ་གཅིག་མཐོང་འདུག་ཊ་རི་ཡན་གལ་ཞིག་མཐོང་འདུག་དེ་ལ་ག་རེ་ལབ་ཀྱི་ཡོད་རེད། དེ་ལ་ག་རེ་ལབ་ཀྱི་ཡོད་ལབ་ན་བ་ཟུར་ལབ་དགོས་རེད། ཨོ་སོང་། བ་ཟུར། དེ་ནས་ང་ཚོ་ཀ་ག་ཅིག་རྐང་པ་སྒང་ལ་ར། ཀ་ཡི་ལྷམ་གོག་གོན་ནས་བཞག་འདུག་ད་དེ་ཀ་ཡི་ཀ་དང་ཁ་ག་དེ་ཚོ་ཚང་མ་ག་ཅིག་ལྷམ་གོག་གོན་ནས་བཞག་འདུག་ཁོང་ཚང་མ་ཤུས་གོན་འདུག་ད། དེ་ལ་ག་རེ་ལབ། ཁོ་ཚང་མ་ཧ་མ་གོ་དེ་ལ་ག་རེ་ལབ་དགོས་ལབ་ན། ཀ་བ་ཟུར་ཀ། ཁ་བ་ཟུར་ཁ། ག་བ་ཟུར་ག། ཉ་བ་ཟུར་ཉ། ད་བ་ཟུར་ད། ཚ་བ་ཟུར་ཚ། ཚ་ལབ་ན་ཧ་གོ་ཡོད་ཁྱོད་ཚ། ཚ་ལབ་ན་ག་རེ། ཤུ་གར་ལབ་དགོས་རེད། བྱེ་མ་ཀ་ར་རེད་ག་རེ། ཚ་ལབ་ན་ག་རེ། Salt. ཚ་ལབ་ན་སོལ་ཊི་ར། ཚ་ལབ་ན་ང་ཚོ་དེ་ཁ་ལག་ནང་སོལ་ཊི་བླུག་ར། ཚ་བླུག་ར། ཚ་དང་ཨོ་དེ་ཚ། ཨོ་དཔེ་ཡག་པོ་ར། འཇམ་དབྱངས་མགོན་པོ་ལགས་པ་འདུག་ཨ་དེ། ཡ་དེ་ནི་ང་ཚོ་ཚ་དང་བྱེ་མ་ཀ་ར་ལབ་བྱེད་ར། དེ་ཚ་ལབ་དེ་ལ་ང་ཚོ་དེ་ཚ་བ་ཟུར་ཚ་ལབ་དེ་ང་ཚོ་སོལ་ཊི་ཚ་ལབ་དགོས་ར་སོང་། དེ་ནས་དེ་རྗེས་ལ་ཞ་བ་ཟུར་ཞ། ཟ་བ་ཟུར་ཟ། ར་བ་ཟུར་ར། ལ་བ་ཟུར་ལ། ཤ་བ་ཟུར་ཤ། ཧ་བ་ཟུར་ཧ། ཧ་གོ་སོང་། ཡ་དེ་ནི་ཚང་མ་གོ་སོང་། དེ་ནི་ཚང་མ་གཅིག་ཀློག་ད། ཡང་གཅིག་ཀློག་ཡ་ན་དེ་ནི་ཚང་མ་གཅིག་ཀློག་ད། ཀ་བ་ཟུར་ཀ། ཨོ་དཔེ་ཡག་ཁ། དེ་ནི། ཧ་བ་ཟུར་ཧ། ཨོ་དཔེ་ཡག་པོ། དེ་ནི་ཚང་མ་ཐ་མ་དེ་ཀློག་འདི་ཀློག་ད། དེ་ནི་ཚང་མ་འདི་ཀློག་ད། ས་བ་ཟུར་ས། ཨོ་དཔེ་ཡག་པོ། ད་དེ་ནི་ཚང་མ་འདི་ཟ་བ་ཟ་ཀློག་ཤེས་སོང་། ད་འདི་ཀློག་ད། ཟ་བ་ཟུར་ཟ། དེ་ནི་ག་རེ་ཤག་ད་བ་ཟུར་ད། དེ་འདི་ག་རེ། ས་ན་རོ། ཏེས་ཀོ་ངས་ཁྱོད་རང་འདི་ཡི་གེ་དེ་ཏེས་ཀོ་ངས་ཀ་ལར་ཅེན་ཇི་བཏང་བ། སྐར་མ་གཅིག་གོ་ཀ་ལར་ཅེན་ཇི་བྱས་བཞག་ཡིན་ད། ཡི་གེ་མཐོང་དོ། དེ་ནི་ཚང་མ་མཐོང་དོ། འདི་ཀློག་ད། མཐོང་གི་འདུག་ཟ་བ་ཟུར་ཟ། དེ་ནི་འདི་རྗེས་ལ། ས་ན་རོ་ས། པ་ན་རོ་པོ་རེད་ཤག་འདི་ཡི་གེ་པ་ར། དེ་ནི་ཚང་མ་འདི་པ་ར། པ་ན་རོ་པོ། དེ་ནི་མཉམ་དུ་ཀློག་ན་ག་འདྲ་རེད། དེ་ནི་ཚང་མ་ཟ་བ་ཟུར་ཟ། པ་ན་རོ་པོ། མཉམ་དུ་ཀློག་ན། ཁོ་མཉམ་དུ་ཀློག་ན། ཟ་རོ། ཟ་པོ་ར། ཟ་བ་ཟུར་ཟ། པ་ན་རོ་པོ། ཟ་པོ་ཆགས་ར། དེ་ནི་ཚང་མ། ཡ་ཡ། དཔེ་ཡག་པོ་ར། རྗེས་ལ་ཤེས་ཀྱི་འགྲོ། རྗེས་ལ་ཤེས་ཀྱི་རེད་ད་ར། དེ་ནས་འདིའི་རྗེས་ལ་ཡང་བསྐྱར་སུ་ལྷག་སོང་ཀློག་ཡ། བསྟན་འཛིན་ཆོས་ལྡན་ལྷག་སོང་ར། བསྟན་འཛིན་ཆོས་ལྡན་གྱིས་ཀློག་ད། བསྟན་འཛིན་ཆོས་ལྡན་འདི་གཅིག་ཀློག་ད། བསྟན་འཛིན་ཆོས་ལྡན། ར་བ། དེ་གཅིག་ཀློག་ཨོ། ར་བ་ཟུར་ར། ཅ་ག་ཟུར་ཅོ། ཅ་ག་རེ། ཇ་ན་རོ་ཇོ། ཨོ་མཉམ་དུ་ཀློག་ན། ར་ཅོ། ར་ཅོ་ར། ར་ཅོ་ལབ་ན་ག་རེ་ཧ་གོ་ཡོད། ར་ཅོ་ལབ་ན་ག་རེ་ཧ་གོ་ཡོད། སུས་ཧ་གོ་ཡོད། ར་ཅོ་ལབ་ན། ར་ཅོ་ལབ་ན་ཡ། བསྟན་འཛིན་ཀུན་གྱིས་ཧ་གོ་ཡོད་ལ་ལ་ད། ཨོ་ལུག་ཀ་ཅི། ཡ་ར་ཅོ་ད་ཅི་རེད་ཤག་ར་ཅོ་ལབ་ན་ང་ཚོ་འདི་ལབ་པ་ར། ཨོ་གཡག་གི་མགོ་སྒང་ལ་ར། རེད་རེད་ར། གཡག་མགོ་སྒང་ལ་ར་ཅོ་དང་། ར་དང་ལུག་དེ་ཚོ་མགོ་སྒང་ལ་ར་ཅོ་ཡོད་ར། ང་ཚོ་ཨིན་ཇི་སྐད་ལ་ག་རེ་ལབ་ཀྱི་འདུག་ཧོརན་ལབ་ཀྱི་འདུག་ར། ཧོརན། ར་ཅོ་ལབ་ཀྱི་ཡོད་ར། སོང་། རྒན་ལགས་ར་ཅོ་ཟེར། ཨོ་སོང་། དེ་རྗེས་ལ་འགྲིག་གི་འདུག་དཔེ་ཡག་པོ། དེ་ནས་དེའི་རྗེས་ལ་ང་ལ་སུ་ཀློག་དགོས་ལབ་ན། སུ་ལྷག་སོང་། ཀློག་ཡ་སུ་ལྷག་སོང་། ད་བསྟན་འཛིན་ཀུན་གསལ་ཀློག་ཚར་ཡིན་པས། བསྟན་འཛིན་ཀུན་གསལ་ཀློག་ཚར་སོང་ར། བསྟན་འཛིན་ཀུན་གསལ་ཀློག་ཚར་ཡིན། ཀློག་ཚར་སོང་། དེ་ནས་དེའི་རྗེས་ལ་འདི་ཀློག་ད། སུ་ཀློག་ཡིན་པས། བསོད་ནམས་དབྱངས་ལྷ། བསོད་ནམས་དབྱངས་ལྷ་ཀློག་ད། འདི་ཀློག་ད། འདི་ཀློག་ད། འདི་སེ་ཀེན་ཌ་ལ་སི་ཀློག་ད། ལ་བ་ཟུར་ལ། བ། ལ་བ། ཨོ་དཔེ་ཡག་པོ། དཔེ་ཡག་པོ། ལ་བ་བྱས། དེ་ནས་དེའི་རྗེས་ལ་ང་ལ་ཡང་བསྐྱར་གཅིག་ཕྲུ་གུ་གཅིག་དགོས་འདུག་ར། ཕྲུ་གུ་གཅིག་དེ་ང་ལ་སུ་ལྷག་སོང་ལབ་ན། ད་ངས་ཕྲུ་གུ་གཅིག་སྤྲད་ཡིན་ད། ད་སྐར་མ་གཅིག་གོ། ཡ་ཡ། དེ་ཡ་བསྟན་འཛིན་རྣམ་སྲས་ཀློག་ཡིན་པས། ཡ་བསྟན་འཛིན་རྣམ་སྲས་ཀློག་ད། འགྲིག་གི་འདུག་ཡ་ཐ་མ་དེ་ཀློག་ད། ཤ་བ་ཟུར་ཤ། བ། ཤ་བ། ཤ་བ་བྱས་ར། དེ་ཚོ་ཚང་མ་ལ་མིང་ག་རེ་ལབ་ཀྱི་ཧ་གོ་རེད། དེ་ཚོ་ཚང་མ་ལ་མིང་ག་རེ་ཧ་གོ་ཡོད། དེ་ཚོ་ཚང་མ་ལ་མིང་ག་རེ་ལབ་ཀྱི་ཡོད་ལབ་ན། དེ་ཚོ་ཚང་མ་ཡི་མིང་ལ་བ་བཏགས། བ་བཏགས་ལབ་ན་འགྲིག་གི། བ་བཏགས་ལབ་ན་འགྲིག་གི་ཡོད་རེད། བ་ཟུར་ལབ་ན་འགྲིག་གི་ཡོད་རེད། ཨོ་སོང་། ད་ང་ཚོ་དེ་རིང་ག་རེ་སྦྱངས་ལབ་ན། དེ་རིང་ང་ཚོ་བ་བཏགས་ལབ་དེ་སྦྱངས་ཚར། ད་སོང་། བ་ཟུར་ཀ། བ་ཟུར་ཀ། ཁ། བ་ཟུར་ཁ་ལབ་དེ་སྦྱངས་ཚར་ར། བ་བཏགས་ལབ་ཡིན་རེད། བ་ཏག་ལབ་ན་འགྲིག་གོ་རེད། བ་ཟུར་ལབ་ན་འགྲིག་གོ་ར། གཉིས་ཡོད་རེད། མིང་གཉིས་ཡོད་རེད་ར། ཨོ་དེ་ནས་འགྲིག་གི་འདུག་ར། དེ་ནས་དེའི་རྗེས་ལ་ཁྱོད་ཚོ་སྔོན་འཇུག་ག་ཚོད་ཡོད་རེད་ལབ་ཡིན། སྔོན་འཇུག་ག་ཚོད་ཡོད། ཡ་ཡ་ང་བསྟན་འཛིན་དཀོན་མཆོག་ཤེས་ཀྱི་འདུག་ར། ད་ང་ཕྲུ་གུ་གཅིག་ལ་སྐད་ཆ་དྲིས་ན་ར། སྔོན་འཇུག་ག་ཚོད་ཡོད་སྐད་ཆ་དྲིས་ན་ར། ང་ར་བསྟན་འཛིན་ཀུན་གསལ་ལགས་ད། བསྟན་འཛིན་ཀུན་གསལ་སྔོན་འཇུག་ག་ཚོད་ཡོད་རེད། བསྟན་འཛིན་ཀུན་གསལ། སྔོན་འཇུག་ག་ཚོད་ཡོད། བསྟན་འཛིན་ཀུན་གསལ། ཁྱེད་སྒུག་དོ། སྔོན་འཇུག་ག་ཚོད་ཡོད་རེད། ཡ་ཡ་བསྟན་འཛིན་ཀུན་གསལ་སྔོན་འཇུག་ག་ཚོད་ཤེས་ཀྱི་ཡོད། ཡ་ཡ་དེ་ནས་ང་ལ་ལྟ། བསྟན་འཛིན་མཁའ་འགྲོ་ཤེས་ཀྱི་ཡོད། བསྟན་འཛིན་མཁའ་འགྲོ་ལགས་ད། ཤེས་ཀྱི་མི་འདུག་ར། ང་སྦྱང་ཡ་ད་ར། ཏེས་གོ་བ་ལོ། བསྟན་འཛིན་ཀུན་གསལ། བསྟན་འཛིན་མཁའ་འགྲོ་ལགས་ད། བསྟན་འཛིན་མཁའ་འགྲོ་སྔོན་འཇུག་ག་ཚོད་ཡོད། སྔོན་འཇུག་ག་ཚོད་ཡོད་བསྟན་འཛིན་མཁའ་འགྲོ། ཨོ་ལགས་ད་ལགས་ད། ཨོ་སྒུག་དོ། ཡ། ལྔ། སྔོན་འཇུག་ལྔ། སྔོན་འཇུག་ལྔ་ག་རེ་ག་རེ་རེད། ད་ང་ཚོ་དེ་རིང་འདི་སྦྱང་ཡིན་ད་ར། ད་ཏེས་གོ་ལ་ངས་ཁྱོད་ཚོ་ལབ་དགོས་ར། སྔོན་འཇུག་དེ་སྔོན་འཇུག་ག་རེ་ག་ཚོད་ཡོད་ལབ་ན་སྔོན་འཇུག་ལྔ་ཡོད་རེད་ར། སྔོན་འཇུག་ལྔ་ཡོད་རེད། དེ་ལྟ་ལོ། ཚང་མ་ང་ལ་ཡག་པོ་ལྟ་ཡིན་ད་ར། ཚང་མ་ཁྱོད་ཚོ་སི་ཀི་རིན་སྒང་ལ་ཡག་པོ་ལྟ་ལོ། ཚུར་འདི་ངས་ག་རེ་སྟོན་ཡོད་འདི་སྒང་ལྟ་ཡིན་ད་ཚང་མ་ར། དེ་ལྟ་ལོ། སྔོན་འཇུག་ག་ཚོད་ཡོད་ལབ་ན། སྔོན་འཇུག་ལྔ་ཡོད་རེད་ར། དེ། སྔོན་འཇུག་ག་ཚོད་ཡོད་ལབ་ན་ག་ད། ད་སྔོན་འཇུག་ལྔ་རེད། སྔོན་འཇུག་ལྔ། སྔོན་འཇུག་ལྔ་སྟོན་ཡིན་ད་ར། སྔོན་འཇུག་ལྔ་སྐར་མ་གཅིག་གོ། སྔོན་འཇུག་ལྔ་དེ། ད་སྔོན་འཇུག་ལྔ་ག་ཚོད་ག་རེ་ག་རེ་རེད་ལབ་ན་ར། དེ་སེར་པོ་ཞིག་འདུག་དེ་ནས་ཡེ་ལོ་ཀ་ལར་ཞིག་འདུག་དེ་ཚོ་ཚང་མ་སྔོན་འཇུག་ལྔ་རེད། ག་ད་ཏེས་གོ། དང་པོ་དེ་ལ་ག་རེད་དོ། དང་པོ་དེ་ག་རེད་དོ། དེ་ནས་ག་བྱས། དེའི་རྗེས་ལ་ད་བྱས་ར། དེ་དེའི་རྗེས་ལ་བ་བྱས་ར། དེའི་རྗེས་ལ་མ་བྱས། དེའི་རྗེས་ལ་འ་བྱས་ར། ད་ཚེ་ག་ད་བ་མ་འ། ཡི་གེ་ག་ཚོད་འདུག་སྔོན་འཇུག་ག་ཚོད་འདུག་སྔོན་འཇུག་ག་ཚོད་འདུག་སྔོན་འཇུག་ལྔ་བྱས་ར། ལག་པ་ཚང་མ་ལག་པ་སྟོན་ད། སྔོན་འཇུག་ག་ཚོད་འདུག་སྟོན་ད། སྟོན་ད། སྔོན་འཇུག་ག་ཚོད་སྟོན་ད། སྔོན་འཇུག་ག་ཚོད་འདུག་བསྟན་འཛིན་ཀུན་གསལ། སྔོན་འཇུག་ག་ཚོད་འདུག་ལྔ། ལྔ་འདུག་ར། ལྔ། ལྔ། སྔོན་འཇུག་ལྔ་ཡོད་ད། འོ་སོ། སྔོན་འཇུག་ལྔ་བྱས་ར། སྔོན་འཇུག་ལྔ་ག་རེ་ག་རེ་རེད་ལབ་ན་ར། དེ། ག་སྔོན་འཇུག་ལྔ་བྱས་ར། སྔོན་འཇུག་ལྔ་རེ་ག་རེ་ག་རེ་རེད་ལབ་ན། ག་ད་བ་མ་འ་ལབ་དེ་སྔོན་འཇུག་ལྔ་བྱས་ར། ད་དེའི་རྗེས་ལ་རྗེས་འཇུག་རྗེས་འཇུག་ག་ཚོད་ཡོད་ཧ་གོ་ཡོད། རྗེས་འཇུག་ག་ཚོད་ཡོད་རེད། སྔོན་འཇུག་ལྔ་ཡོད་རེད་ར། རྗེས་འཇུག་ག་ཚོད། རྗེས་འཇུག་རྗེས་འཇུག་བཞི། རྗེས་འཇུག་ཡི་གེ་ག་ཚོད་ཡོད་རེད། རྗེས་འཇུག་ཡི་གེ་ག་ཚོད་ཡོད། རྗེས་འཇུག་ཡི་གེ་10་ཡོད་ད། 10་ར། རྗེས་འཇུག་ཡི་གེ་10། ལག་པ་གཉིས། ལག་པ་གཉིས། ལག་པ་གཉིས་ཀ་སྟོན་ད། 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 ལག་པ་གཉིས་ཀ་ནང་ལ་དེ་གྲངས་ཀ་བརྩིས་ན་ག་ཚོད་འདུག་མཛུབ་མོ་ག་ཚོད་འདུག 10་ཡོད་ད་ར། 10། རྗེས་འཇུག་ག་ཚོད་ཡོད་རེད། 10་ར། རྗེས་འཇུག་10་བྱས། ཡ་ཡ་དཔེ་ཡག་པོ་ར། དཔེ་ཡག་པོ། ད་རྗེས་འཇུག་10་ཆགས་སོང་། ཡ་ཡ་ད་བྲིས་བྲིས་ར། བྲིས། དཔེ་ཡག་པོ། རྗེས་འཇུག་10་བྱས་ར། ད་རྗེས་འཇུག་10་ག་རེ་ག་རེ་རེད་དོ་ལྟ་ཡ་ད་ར། ད་རྗེས་འཇུག་10་དེ་ག་རེ་ག་རེ་རེད་ལབ་ན་ར། ད་རྗེས་འཇུག་10་དེ་ང་ཚོ་ཀ་ཁ་ག་ང་ནང་ནས་ག་ནང་ནས་ཡ། དེ་ནས་ཡ་རྗེས་འཇུག་10་སྟོན་ཡ་ད། འོ་སོང་། རྗེས་འཇུག་10་ག་རེ་ག་རེ་རེད་ལབ་ན་ལྟ་ཡ་དེ་ལྟ་ལོ། ཚང་མ་དེ་ལྟ། བསྟན་འཛིན་མཁའ་འགྲོ་དང་འཇམ་དབྱངས་མགོན་པོ། ཁྱོད་ཚང་མ་ཡག་པོ་ལྟ་ཡ་ད། ཡག་པོ་ལྟ་ལོ། ད་སྔོན་རྗེས་འཇུག་10་དེ་ག་རེ་ག་རེ་རེད་ལབ་ན་ར། དེ། དང་པོ་དེ་ག་རེད་དོ། དང་པོ་དེ་ག་རེད་ཤག་དེའི་རྗེས་ལ་ང་བྱས་ར། དེའི་རྗེས་ལ་ད་བྱས། དེའི་རྗེས་ལ་ན་བྱས་ར། དེའི་རྗེས་ལ་བ་བྱས། དེའི་རྗེས་ལ་མ། དེའི་རྗེས་ལ་འ་བྱས། དེ་ནས་དེའི་རྗེས་ལ་ར། ར། དེའི་རྗེས་ལ་ལ་བྱས། ལ། དེའི་རྗེས་ལ་ས། ས་ར། ད་ཁྱོན་བསྡོམས་ག་ཚོད་འགྲོ། ཁྱོན་བསྡོམས་ག་ཚོད་འདུག་ད་ག་ཚོད་ཆགས་སོང་། ལྔ་ཆགས་སོང་། 10་ཆགས་སོང་། རྗེས་འཇུག་ལྔ་འདུག 10་ཆགས་སོང་ར། ད་རྗེས་འཇུག་ག་ཚོད་ཡོད་ལབ་ན་ར། སང་ཉིན་ནས་རྗེས་འཇུག་ག་ཚོད་ཡོད་རེད་ལབ་ར། རྗེས་འཇུག་10་ཡོད་རེད་ལབ་ར། དེ་ནས་རྗེས་འཇུག་10་དེ་ག་རེ་ག་རེ་རེད་ལབ་ན་དེ། ག་ང་ད་ན་བ་མ་འ་ར་ ལ་ས་དེའི་རྗེས་འཇུག་ལབ་རེད་ད་ར། དེའི་རྗེས་འཇུག་ང་ལ་དེ་ང་སྐད་ཆ་དྲིས་ན་ཀུན་དགའ་འོད་ཟེར་ལ་སྐད་ཆ་དྲིས་ད། ཀུན་དགའ་འོད་ཟེར་འདི་ལྟ་ད། ཀུན་དགའ་འོད་ཟེར་ཡོད་རེད། ཀུན་དགའ་འོད་ཟེར་འདུག་ཡ། ཀུན་དགའ་འོད་ཟེར་ང་ལ་འདི་ཀློག་ཡ་ད་ར། ང་ལ་འདི་ཀློག་འདི་ག་རེ། དང་པོ་ཡི་གེ་འདི་ག་རེ། ཀུན་དགའ་འོད་ཟེར། ཏ་ན་ཐ་ན་བ་མ་ལ་ར་ལ་ས། ཡ་བསྟན་འཛིན་དཀོན་མཆོག་ཏེས་གོ་བ་ལོ། ཀུན་དགའ་འོད་ཟེར་ཡིན་ད་རོ། ཀུན་དགའ་འོད་ཟེར་དེ་ཡི་གེ་དང་པོ་དེ་ག་རེ། ཡི་གེ་དང་པོ་དེ་ལ་ད། དེ་ག་རེ། དེ་ཡི་གེ་དེ་ག་རེ། ཀུན་དགའ་འོད་ཟེར་ཤེས་ཀྱི་འདུག་ག་ལ་ཡེ། ཡ་ཡ་ཀུན་དགའ་འོད་ཟེར། མ་ཤེས་ན་འགན་མ་རེད་ར། རྗེས་ལ་སྦྱང་ཡིན་ནང་དུ་ར། ཡ་ཡ་ཀུན་དགའ་འོད་ཟེར་འགན་མི་འདུག་འདི་རྗེས་ལ་ཡང་སྐྱོ་ང་ལ། གཞན་པ་སུ་ལ་དགོས་འདུག་ལབ་ནས་སྐར་མ་གཅིག་གོ། ཀུན་དགའ་འོད་ཟེར་འགྲིག་གི་འདུག་ར། འདི་རྗེས་ལ་ང་ལ། ཡ་དེ་ནི་ཆོས་དོན་ལ་ཡ་མེད། དེ་ནི་ཆོས་དོན་ལ་ད་ཡི་གེ་འདི་བང་སྒྲིག་བྱེད་ལ་ད། ཁྱོད་ཚོ་ཀ་ཁ་ངོ་ཤེས་ཀྱི་འདུག་ལྟ་ཡིན་ད། འདི་ག་རེད། དེ་ནི་ངོ་སྐྱེ་དེ་ནི་ཆོས་དོན་སྐྱེ་ཀ་སྐྱེ་ཀ་བྱ། ཨོ་ད་ལ་ད། ཨོ་དེ་ནི། ག་དེ་ནི། ས། དེ་ནི། ད། བྱས་ལ། ན། བྱས་ལ། པ། དེ་རྗེས་ལ། མ། མ། དེ་རྗེས་ལ། ལ། ཨ་བྱས་ར། ཨ་རེད་ད། ཨ་རེད་ད། ཨ་བྱས་ར། དེ་རྗེས་ལ། ར། དེ་རྗེས་ལ། ལ། དེ་རྗེས་ལ། ས། ས་རེད་ད་ར། ས། ས་ར། ཡ་ཡ་དེ་ནས་ཨ་ལེ་ལེ་ལེ་ད་འགྲིག་གི་འདུག་ར། ང་ཚོ་དེ་དུས་ཚོད་དེ་རྫོགས་རེས་བྱས་ཤིང་། ང་དེ་ཁྱོད་ཚོ་གཞས་བསླབ་ཡ་དེ་དྲན་པ་བྱས། ཁྱོད་ཚོ་དེའི་ནང་ནས་ར། ཁྱོད་ཚོ་ཇོ་ནི་ཇོ་ནི་ཡེས་པ་པ་སུས་ཤེས་ཀྱི་ཡོད། ཤེས་ཀྱི་ཡོད། ཇོ་ནི་ཇོ་ནི་ཡེས་པ་པ་ཤེས་ཀྱི་ཡོད་ཁྱོད་ཚོ། དེ་ཨིན་ཇི་ཤེས་ཀྱི་འདུག་ཡ། ཤེས་ཀྱི་ཡོད། ཤེས་ཀྱི་ཡོད་ར། ཇོ་ནི་ཇོ་ནི་ཡེས་པ་པ་ཤེས་ཀྱི་སུ་ཡོད། ང་ཤེས་ཀྱི་ཡོད། ལག་པ་བརྐྱངས་དང་། སུ་སུས་ཤེས་ཀྱི་ཡོད། ལག་པ་བརྐྱངས་དང་། ཇོ་ནི་ཇོ་ནི་ཡེས་པ་པ་ཤེས་ཀྱི་འདུག་ཇོ་ནི་ཇོ་ནི་ཡེས་པ་པ་ཨིན་ཇི་སྐད་ལ་ཤེས་ཀྱི་ཡོད་འདུག་ར། ཁྱེད་ཚོ་བོད་སྐད་ལ་ཤེས་ཀྱི་ཡོད་རེད། ཇོ་ནི་ཇོ་ནི་ཡེས་པ་པ། བོད་སྐད་ལ་ཤེས་ཀྱི་ཡོད། བོད་སྐད་ལ་ཇོ་ནི་ཇོ་ནི། ཨ་ལེ་ཨོ། བོད་སྐད་ལ་ཇོ་ནི་ཇོ་ནི་ཡེས་པ་པ་ཤེས་ཀྱི་ཡོད་རེད། ད་ཁྱེད་ཚོ་ར། ད་བོད་སྐད་ལ་བསླབ་ཡ་ན་ར། ཁྱེད་ཚོ་བོད་སྐད་ལ་ང་ལ་བོད་སྐད་ལ་ཁྱེད་ཚོ་བསླབ་ཡ་ན་ཡག་པོ་ཉན་ཡ་ལོ། བོད་སྐད་ལ་ང་ག་ནས་ལབ་དགོས་རེད་ལབ་ན་ར། ད་དང་པོ་ང་ཁྱེད་ཚོ་མང་པོ་ཁ་ཅིག་མིང་མང་ཆེ་བ་བསྟན་འཛིན་བསྟན་འཛིན་རེད་འདུག་ར། ད་ང་བསྟན་འཛིན་ད་ཇོ་ནི་ཇོ་ནི་ལབ་ཡ་དེ་མིང་ར། མི་གཅིག་གི་མིང་ར། ཇོ་ནི་ལབ་ཡ་དེ་མིང་ར། ད་ང་ཇོ་ནི་སྐད་ཀྱི་ཚབ་ལ་ར་བསྟན་འཛིན་ལབ་ཡ་ད་ར། དེ་ནས་ཇོ་ནི་ཇོ་ནི་ལབ་དུས་པཱ་ལགས་ཀྱིས་སྐད་བཏང་གི་འདུག་དེ་ནས་བསྟན་འཛིན་བསྟན་འཛིན་ལབ་ཀྱི་ར། པཱ་ལགས་ཀྱིས་ག་ནས་སྐད་བཏང་གི་རེད་ལབ་ན་ར། པཱ་ལགས་ཀྱིས་སྐད་བཏང་བ་ད་ར། དང་པོ་བསྟན་འཛིན་བསྟན་འཛིན་ལབ་དགོས་ར། དེ་ནས་ཁྱོད་རང་ཡེས་པ་པ་ལབ་དུས་བོད་སྐད་ལ་ག་ནས་ལབ་དགོས་ལབ་ན་ལགས་པཱ་ལགས་ཞེས་ལབ་ཀྱི་ར། བསྟན་འཛིན་པཱ་ལགས་ཀྱིས་བསྟན་འཛིན་བསྟན་འཛིན་ལབ་དུས་ཁྱོད་རང་ག་ནས་ལབ་དགོས་ལབ་ན་ལགས་པཱ་ལགས་ཞེས་ར། དེ་ནས་དེའི་རྗེས་ལ་པཱ་ལགས་ཀྱིས་ག་རེ་ལབ་ཀྱི་ལབ་ན། Eating sugar ལབ་ར། ཁྱོད་བྱེ་མ་ཀ་ར་ཟ་ཡིན་པས་ལབ་དུས་ར། བྱེ་མ་ཀ་ར་བཞེས་པས་ལབ་ཀྱི་ར། པཱ་ལགས་ཀྱིས་བྱེ་མ་ཀ་ར་བཞེས་པས་ལབ་དུས། No papa ལབ་དུས་ར། དེ་ནས་མ་རེད་པཱ་ལགས་ལབ་ཀྱི་ར། པཱ་ལགས་ཀྱིས་ཁྱོད་བྱེ་མ་ཀ་ར་བཞེས་པས་ལབ་དུས་ཁྱོད་རང་ག་རེ་ལབ་དགོས་ལབ་ན་མ་རེད་པཱ་ལགས་ལབ་ཀྱི་ར། དེ་ནས་ telling lie ལབ་དུས་ཁྱོད་རྫུན་མ་བཤད་ཀྱི་འདུག་ཨ་ལབ་ཀྱི་ར། དེ་བོད་སྐད་ལ་ག་ནས་ལབ་དགོས་ལབ་ན། རྫུན་མ་ལབ་ནས་བཤད་པས་ལབ་ཀྱི་ར། རྫུན་མ་ལབ་ནས་བཤད་པས། No papa ལབ་དུས་མ་རེད་པཱ་ལགས་ལབ་ཀྱི་ར། དེ་ནས་དེའི་རྗེས་ལ་ open your mouth ལབ་དུས་ཁ་ཡར་ལ་གདངས་གདངས་ལབ་ཀྱི་ར། དེ་ནས་ཁྱོད་རང་ཧ་ཧ་ཧ་ལབ་ཡ་རེད་ད། ཨོ་སོང་། ཡ་ད་ངས་དེ་ཁྱོད་གཞས་བཏང་ནས་ལབ་ཡ་ན་ར། གཞས་བཏང་ནས་ལབ་ཡ་ན་ང་ལ་དེ་བསྟན་འཛིན་དཀོན་མཆོག་ཁྱོད་རང་ལན་རྒྱག་ཡ་ན་ང་ལན་རྒྱག་ལོ། དང་པོ་ཁྱོད་ག་ནས་ལབ་དགོས་ར་ཧ་གོ་སོང་། ངས་ཁྱོད་རང་ད་ཁྱོད་རང་བསྟན་འཛིན་དཀོན་མཆོག་ཁྱོད་རང་ང་ཅི་ང་པཱ་ལགས་ཡིན་ན་ར། ངས་ཁྱོད་རང་སྐད་བཏང་གི་རེད་ད་ར། ང་ཁྱོད་རང་ར་པཱ་ལགས་ཡི་སྐད་བཏང་གི་ཡོད་དྲན་ཡ་རེད་ད། ཨོ་སོང་། དེ་ནས་བསྟན་འཛིན་དཀོན་མཆོག་ར། བསྟན་འཛིན་བསྟན་འཛིན་ལབ་དུས་བསྟན་འཛིན་དཀོན་མཆོག་ཁྱོད་ག་ལབ་ཡ་རེད། དེ་ངས་ཨོ་དེ་ཁྱོད་རང་ངས་བསྟན་འཛིན་བསྟན་འཛིན་ལབ་དུས་ཁྱོད་རང་ག་ལབ། ལགས་པཱ་ལགས་ལབ་ཡ་རེད། ཨོ་སོང་། དེ་ནས་ལགས་པཱ་ལགས། དེ་ནས་དེའི་རྗེས་ལ། དེ་ནས་ལགས་པཱ་ལགས་ཆགས་སོང་། དེ་ནས་དེའི་རྗེས་ལ་ག་རེ་ང་དྲན་པ་ཅིག་ཏེས་ཀ། ཇོ་ནི་ཇོ་ནི་ཡེས་པ་པ་ eating sugar ར། དེའི་རྗེས་ལ། དེ་ནས་བྱེ་མ་ཀ་ར་བཞེས་པས་ལབ་ཀྱི་ར། མ་རེད་པཱ་ལགས་ལབ་ཡ་རེད། བསྟན་འཛིན་དཀོན་མཆོག་ཁྱོད་རང་ཨོ་སོང་། མ་རེད་པཱ་ལགས། ཨོ་ངས་དང་པོ་གོ་ནས་ཨང་ཀི་ཡིན་ད། བསྟན་འཛིན་བསྟན་འཛིན། ལགས་པཱ་ལགས། བྱེ་མ་ཀ་ར་ཞེས་པའི། མ་ར་པ་མ་རེ་པ་ལ་ར་མ་རེ་པ་ལ་ར། མ་རེ་པ་ལ། ཛུ་མ་ལ་ནི་ཞེས་པའི། མ་རེ་པ་ལ་ལ་དང་རྒྱབ། མ་རེ་པ་ལ། ཁ་ཡ་ལ་དང་དང་། ཧ་ཧ་ཧ་ལ་དོ་ཧ་ཧ་ལ་དོ་ར། ང་ཚོ་ད་ངས་གོ་ནས་ཡ་ཡིག་ལྟ་ཡིན་ད་ར། ད་དེ་ཚོ་ཡག་པོ་ལན་རྒྱག་ལོ། གཞན་པ་དེ་ཚོ་ཡག་པོ་ཉན་རེད་ད་ར། བསྟན་འཛིན་བསྟན་འཛིན། ལ་པ་ལ། བྱེ་མ་ཀ་ར་ཞེས་པའི། མ་རེ་པ་ལ། མ་རེ་པ་ལ་དཔེ་ཡག་པོ་ར། མ་རེ་པ་ལ། ཛུ་མ་ལ་ནི་ཞེས་པའི། མ་རེ་པ་ལ། ཁ་ཡ་ལ་དང་དང་། ཧ་ཧ་ཧ། ཨོ་དཔེ་ཡག་པོ། ད་ཁྱེད་རང་བོད་སྐད་ལ་འདི་རེད་ད་ར། འདི་རྗེས་ལ་ང་སུ་ལ་འདི་རྗེས་ལ་སུ་ལན་རྒྱག་ཡིན་པས། འདི་རྗེས་ལ་སྤུ་གུ་ཅིག་ལན་ལག་པ་བརྐྱངས་ད། སུ་ལན་རྒྱག་ཡིན་པས། ལག་པ་བརྐྱངས་ལག་པ་བརྐྱངས་ད། ངོ་ཚ་ཡ་ཡོད་མ་རེད་ད། ངོ་ཚ་ནི་ཁྱོད་རང་ར་ཤེས་ཀྱི་མ་རེད་ད། ཡི་གེ་ཤེས་ཀྱི་མ་རེད་ད། ཀ་ཁ་ག་ང་དང་བོད་ཡིག་ཤེས་ཀྱི་མ་རེད་ད། ཁྱོད་རང་ངོ་ཚ་ནི་ར། ངོ་ཚ་ཡ་ཡོད་མ། ཡི་གེ་སྦྱང་ཡ་ལ་ངོ་ཚ་ཡ་ཡོད་མ་རེད་ད། སྤུ་གུ་ཡག་པོ་ཡིན་ན་ར། ནི་ཡི་གེ་སྦྱང་ཡ་ལ་ངོ་ཚ་ཡི་མ་རེད་ད་ར། སྤུ་གུ་ཡག་པོ་ཡིན་ན། ཡི་གེ་སྦྱང་ཡ་ལ་ངོ་ཚ་ཡ་ཡོད་མ། ཡི་གེ་སྦྱང་ཡ་ཡ། དེ་ནི་བསྟན་འཛིན་ཆོས་ལྡན་ཡིན་པས། ཡ་བསྟན་འཛིན་ཆོས་ལྡན་ལགས་ད་ཡ། ད་ང་བསྟན་འཛིན་ཁྱོད་རང་ལ་ཆོས་ལྡན་ལབ་ཡ་ན་ར། ད་ཆོས་ལྡན་ད་བསྟན་འཛིན་ཆོས་ལྡན་གྱི་སྐྱེས་པ་ར་ལོ། སྐྱེས་པར་ད། ཆོས་ལྡན་ཆོས་ལྡན། ལ་པ་ལ། བྱེ་མ་ཀ་ར་ཞེས་པའི། མ་རེ་པ་པ། མ་རེ་པ་ལ་ཞེས་མ་རེ་པ་ལ་ལ་ད། མ་རེ་པ་ལ་ལ་ར། ཛུ་མ་ལ་ནི་ཞེས་པའི། མ་རེ་པ་པ། ཁ་ཡ་ལ་དང་དང་། ཧ་ཧ་ཧ། ཨོ་དཔེ་ཡག་པོ་ར། ཁྱོད་རང་གིས་མ་རེ་པ་པ་ལབ་ཀྱི་དང་། མ་རེ་པ་པ་ལབ་ཨིན་ཇི་སྐད་ར། པ་པ་ལབ་ནི་པ་ལ་ལབ་རེད་ད། ཨོ་སོང་པ་ལ། པ་ལ་དང་ཨ་ཕ་ལབ་ནི་ག་རེ་ལབ་ན་འགྲིག་རེད་ར། ཨོ་སོང་ད་ང་ཚོ་དེ་རིང་དུས་ཚོད་རྫོགས་ཚར་ར། དེའི་རྗེས་དེ་ང་ཚོ་next class ཡོད་ར། Next class ཡང་བསྐྱར་ང་ཚོ་practice བྱས་ན་ཡང་བསྐྱར་སྦྱང་ཡིན་ད། ཨོ་སོང་ཡང་བསྐྱར་དེའི་རྗེས་ལ་བདུན་ཕྲག་དེ་ལ་འཛིན་གྲྭ་ཡོད་ར། ང་ཚོ་ཡག་པོ་ཡང་བསྐྱར་སྦྱང་ཡིན་ད། ཨོ་སོང་། འུ་དོ། ལགས་སོ། ཡ་ཡ། དེ་ནི་ཁྱོད་ཚོ་ལ་ངས་དེ་འདི། ང་ལ་ར་ཁྱོད་ཚོ་འདི་ནང་ཁྱོད་ཚོ་ནང་ལས་ག་རེ་ལབ་ནི་ར། སྔོན་འཇུག་ལྔ་དང་ར་རྗེས་འཇུག་10། སྔོན་འཇུག་ལྔ་དང་རྗེས་འཇུག་10ར། འདི་ང་ལ་བྲིས་ནས་བཏང་ཨ་ལོ། སྔོན་འཇུག་ལྔ་རྗེས་འཇུག་10ང་ལ་བྲིས་ནས་བཏང་ཡ་རེད་ད། འོ་སོང་། ལགས་སོ་རྒན་ལགས། ཡ་ཡ། དཔེ་ཡག་པོ། དེ་ནས་ཡ་ཚང་མ་དེ་ནས་སེམས་ཅན་གནང་ངོ་། ཡ་ཡ། དེ་ནས་རྗེས་ལ་མཇལ་ཡོང་། ཡ་ཡ། སེམས་ཅན་གནང་ངོ་། སེམས་ཅན་གནང་ངོ། ཡ་ཡ། བཱའི་བཱའི། བཱའི་བཱའི། ཡ་ཡ། སེམས་ཅན་གནང་ངོ་། ཡ་ཡ། དཔེ་ཡག་པོ། ཡ་ཡ། སེམས་ཅན་གནང་ངོ་།